ད་ཅི་ཞུ་ཡ་ནང་བཞིན་བྱས་ནས་ང་ཚོ་རྩ་རྒྱུད་ཀྱི་ནང་ནས་གལ་ཆེ་ཤོས་བེད་སྤྱོད་བཏང་བསྡད་ཡ་ལག་ལེན་དངོས་ཀྱི་ནང་ཡོད་དེ་རྩ་ཆེན་14་དེ་ཆགས་བསྡད་ཀྱི་ཡོད་ར། ད་དེའི་གཞུག་ཏུ་དེ་རྣམས་ཀྱི་སྦྱོར་ནད་དང་ནང་དོན་ནང་དང་འབྲེལ་ཚུལ། བཅོས་བྱའི་ནད་རིགས་བཅས་སོ་སོར་འབྲེལ་བ་ད་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ད་དེའི་ནང་གི་དང་པོ་ཡིན་ཙང་ལག་སྲིབ་ཆེན་གློ་བའི་རྩ། ལག་སྲིབ་ཆེན་གློ་བའི་རྩ་གི་རྒྱུ་ནད་འདྲ་བོ་ཡིན་ཙང་གི། ད་རྒྱུ་ནད་ཡིན་ཙང་གི་ཕོ་བའི་དཀྱིལ་ནས་མགོ་བཟུང་ཞིང་ཐུར་དུ་རླུང་དང་དེ་ནས་གྱེན་དུ་ཕོ་བའི་སྟོད་ནས་མཆིན་དྲི་ཕུག་པ་དང་བྲང་ཁོག་ནས་གློ་བའི་ནང་རྒྱུ། གློ་ཡུ་དང་མིད་པར་འདྲེས། སྒྲོག་རུས་སྟེང་ཐོན། དེ་ནས་འཕྲེད་དུ་མཆན་འོག་ནས་ལག་པའི་ནང་ལྡེབས་བརྒྱུད་དེ་ལག་མགོའི་མཐེ་བོང་གི་སེན་རྩར་ནུབ་ཡོད། ད་ང་ཚོ་འདིའི་ནས་སོང་དེ་ཡ་དེ་ག་རེ་ལས་བརྒྱུད་རིམ་དེ་ཚོ་གི་ཁོ་དངོས་གནས་དྲང་གནས་འདི་གློ་རྩ་ཁོ་རང་གི་རྒྱུ་ས་གི་ཡུལ་ཆ་ཚང་འདི་ནང་ལ་གང་ལ་གང་འཚམ་འགྲེལ་བཤད་ཡོད་རེད། དེ་བཞིན་དུ་ད་དེང་སང་གི་དེབ་མང་ཆེ་བ་གི་ནང་ག་རེ་རེད། ང་ཚོ་དངོས་སུ་མཐོང་བསྡད་ཡ་གི་འདི་ཕྱི་ལོགས་པགས་པ་གི་ང་ཚོའི་གསང་གནས་ཡོད་ས་གི་རྩ་ལམ་དུ་མ་གཏོགས་པའི་གཞན་པ་འདི་ནང་གི་དོན་ལྔ་སྣོད་དྲུག་དང་འབྲེལ་སྟངས་ཀྱི་སྐོར་དུ་ཅུང་ཅིག་འགྲེལ་བཤད་རྒྱག་གི་མ་རེད། ཡིན་ན་ཡང་འདིའི་འགྲེལ་བཤད་དུ་ཧ་གོ་བ་ཡིན་ན་རྗེས་མ་གསོ་བཅོས་བྱེད་ཡོང་དུས་དམིགས་བསལ་གྱི་ཕན་ཡོན་ཆེན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་ང་ཚོ་ཡིན་གཅིག་མིན་གཅིག་ངེས་དགོས་ཀྱི་ཡོད་པ་བྱས། འདི་ཧ་གོ་བ་ཡིན་ན་དེ་ནས་ནད་པ་པེ་ཤན་གི་བུ་ཡི་གསང་མིག་ཁོ་རང་གི་ནང་ཕན་ཡོན་དེ་འདྲ་མེད་ན་ཡང་རྩ་རྒྱུད་རྒྱུ་ས་གི་གནས་ལ་བརྟེན་ནས་ར་གི་དེ་ལ་ཕན་གྱི་ཡོད་པ་རྟོགས་ཡོང་གི་རེད། དེ་རིགས་གལ་ཆེན་པོ་ཡིན་པ་བྱས། དེ་ནས་ནང་དོན་ནང་དང་འབྲེལ་ཚུལ་དེ་གཙོ་བོ་ཡིན་ཙང་ཁོ་རང་གི་གློ་བ་གི་རྩ་ཡིན་པས་གློ་བ་རྒྱས་དེ་གཙོ་བོ་ཡིན་པ་བྱས། དེ་ནས་དེ་དང་མཉམ་དུ་ཡིན་ཙང་རླུང་དང་འབྲེལ་བ་ཡོད་པ་བྱས། གཞན་ཡང་ཕོ་བ་དང་གློ་ཡུ་བཅས་ལའང་འབྲེལ་ཡོད། ད་ལྟ་ཅི་ནས་དབང་པོ་དང་དེ་དང་འབྲེལ་དགོས་པ་བྱས། ད་བཅོས་བྱའི་ནད་རིགས་ཟེར་གི་འབྱིན་རྔུབ་དང་འཇུ་བྱེད་ཁོངས་གཏོགས་ཀྱི་ནད་རིགས། པགས་ནད། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས། གློ་ལུ་བ། དབུགས་འཚང་བ། བྲང་ཁོག་ན་བ། མིད་འབྲས་སྐྲངས་ཤིང་ན་བ། སྣ་འགག་པ། ཁྲག་རྒྱབ་ན་བ་སོགས་ལ་ཕན། སྤྱིར་བཏང་དུ་གློ་རྩ་འདིར་ཕྱོགས་གཅིག་ལ་གཏན་འཁེལ་ཟིན་པའི་ད་ལྟ་ཡིན་པ་བཅས་སྲང་11་ཡོད་པ་བཅས་ཡིན། གཉིས་བསྡོམས་པའི་སྲང་22་ཡོད། ད་དེ་ལ་འགྲེལ་བཤད་ཤུགས་ཆེན་པོ་རང་མི་དགོས་བྱས། དེ་ནས་ད་ནང་བཞིན་གྱི་གློ་རྐང་འདོད་ཆེན་རླུང་གི་རྩ། ད་འདི་ག་ལ་གློ་རྩ་ནས་ཕར་ཡར་སྐད་ཅིག་ནས་ར་གི་རླུང་རྩ་ལ་འགྲོ་བཞག་གི་ཡོད་ར། དེ་བཞིན་དུ་གཉིས་པ་དེ་རླུང་རྩ་ཡིན་པའི་ཆ་ནས་ད་རླུང་རྩ་གི་རྒྱུ་ནད་ཡིན་ཙང་གི་ལག་པའི་མཛུབ་མོའི་རྟིང་ཟུར་ནས་རྟིང་ཟུར་སེན་རྩ་ནས་མགོ་བཟུང་། མཛུབ་མོའི་རྟིང་ཟུར་ནས་མཐེབ་མཛུབ་རུས་བར་བརྒྱུད་མཁྲིག་མ་དང་། ལག་ངར་རྟིང་ཟུར་ནས་དཔུང་པའི་མདུན་བརྒྱུད་དཔུང་དཀྱིལ་དང་ཕྲག་གོང་བརྒྱུད་དེ་རྒྱབ་དཀྱིལ་སྲང་14་དང་འབྲེལ། དེ་ནས་ཕྱིར་ཐོན། ཕྱིར་མདུན་ངོས་སྒྲོག་རུས་འོག་བརྒྱུད་མཆིན་དྲི་ཕུག་སྟེ་གསོད་རྨེད་ཀྱི་རླུང་དུ་རྒྱུ་བ་ཡིན། སྒྲོག་རུས་སྟེང་ནས་རྩ་ཕྲན་ཞིག་གྱེན་དུ་སྐེ་ཟུར་བརྒྱུད་གདོང་ལ་སོང་ནས་མ་མགུལ་ནང་དུ་ཟུག། དེ་ནས་ཕྱིར་ཐོན། ཁ་ཟུར་བརྒྱུད་ཡ་མཆུའི་སྤེལ་མར་འདུས་ཤིང་གཡས་གཡོན་བསྣོལ་ནས་སྣ་གཤོག་གི་ཕྱི་ཟུར་དུ་ནུབ་ཡོད། དེ་ནས་ཕོ་རྩ་དང་འབྲེལ་ཡོད། དེ་ལྟ་ཅི་ཞུ་ནང་བཞིན་གྱི་ང་ཚོ་ཕོ་བ་དང་རླུང་རྩ་གཉིས་ཀ་ད་ག་རང་སྣ་འགྲམ་ནས་འབྲེལ་གྱི་འདུག་ཨ། དེ་ཡིན་པ་བྱས། ད་ང་ཚོ་དངོས་སུ་མཐོང་བསྡད་ཡ་གི་དེ་རྩ་ལམ་དེ་ད་ག་རང་རེད། ང་ཚོ་མཛུབ་མོ་གི་རྩེ་ནས་སྣ་འགྲམ་ཚུར་ལ་ཁ་ཐུག་འགྲོ་ཡ་མ་གཏོགས་པའི་ནང་དོན་སྣོད་ལ་འགྲོ་ཡ་དེ་མཐོང་གི་ཡོད་མ་རེད། ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་དེའི་ནང་དོན་སྣོད་ལ་འབྲེལ་སྟངས་དེ་རྟོགས་དགོས་ཀྱི་ཡོད་པ་བྱས། ནང་དོན་སྣོད་དང་འབྲེལ་ཚུལ་གྱི་རླུང་དུ་རྒྱུ་ཞིང་གློ་བར་འབྲེལ་ལ་ཕོ་བ་དང་སོ་ལའང་འབྲེལ་ཡོད། མ་ཆོད་ན་ནི་ཡིན་གཅིག་མིན་གཅིག་རླུང་རྩའི་གསང་ལ་བཙགས་ན་ཡག་པོ་ཡོང་གི་རེད་ཟེར་དེ་ལབ་དགོས་ཡ་གི་རྒྱུ་མཚན་དེ་ཁོ་ཁ་ཐུག་ལ་འབྲེལ་ཡོད་པའི་རྒྱུ་མཚན་ཡིན་པ་བྱས། དེ་ནས་བཅོས་བྱའི་ནད་རིགས་ཟེར་གི་འཇུ་བྱེད་དང་འབྱིན་རྔུབ་དབང་རྩའི་ཁོངས་གཏོགས་བཅས་ཀྱི་ནད་རིགས་དང་མགོ་དང་གདོང་བྲང་ཁོག་ལག་རྒྱབ་སྟེང་ཕྱོགས་ཀྱི་རྩ་འདི་རྒྱུ་ནད་ཀྱི་ནད་རིགས་ཏེ། སྐེ་དང་མིག་རྣ་བ་ཁ་སྣ་སོ་མིད་པ་ཕོ་བ་རྒྱུ་མ་བཅས་ཀྱི་ནད་དང་། མཁྲིས་པ་སྐྲངས་པ་དང་ཁྲག་རྒྱབ་ན་བ་ཚ་བ་རྒྱས་པ་རྒྱུ་ནད་ལུས་བཤལ་སྦྲིད་པ་སོགས་ཀྱི་ནད་རིགས་ལ་ཕན་པ་དང་། ཁྱད་པར་ཚ་བ་ཤས་ཆེ་བའི་ནད་རིགས་ལ་ཕན་ཆེ་བ་ཡིན། སྤྱིར་བཏང་རླུང་རྩ་འདིར་ཕྱོགས་གཅིག་ལ་གཏན་འཁེལ་ཟིན་པའི་གསང་མིག་20་དང་གཡས་གཡོན་གཉིས་བསྡོམས་པའི་ད་40་ཡོད། ད་ང་ཚོ་འདིའི་ཚ་བ་ལ་ཕན་ཡ་དེ་དམིགས་བསལ་འདི་ཆེད་དུ་དམིགས་བསལ་བཏོན་འདུག་ཨ། གསང་འདི་ཚ་བ་བཅོས་ཡ་གི་གསང་འདི་ཡོངས་རྫོགས་ཀྱི་ནང་ལ་རླུང་གསང་བཞི་པ་དང་རླུང་གསང་11་དེའི་རིགས་དེ་ཡོང་གི་འདུག་ཨ། དེ་ག་ཡིན་པ་བྱས། དེ་ནས་དེ་ནང་བཞིན་གྱི་ད་གང་བདག་ཆེན་ཕོ་བའི་རྩ་ཡིན་པ་བྱས། ད་བདག་ཆེན་ཕོ་བའི་རྩ་རྒྱུ་ཡི་གནས་དེ་ག་བ་ཡོད་རེད་ལབ་ན། མིག་གི་རྒྱལ་མོའི་དཀྱིལ་ཏེ་མིག་གཤམ་ནས་མགོ་བཟུང་སྟེ་ཐུར་དུ་ཡར་སོན་རྩ་རུ་ཟུག། ཕྱིར་བསྐོར་ཏེ་གཡས་གཡོན་ནས་མ་མགུལ་འོག་ཏུ་འདུས། དེ་ནས་འཕྲེད་ཟག་གིས་མ་མགུལ་རྒྱབ་ངོས་སུ་ཟུག། དེ་ནས་གྱེན་དུ་རྣ་བའི་མདུན་ནས་སྐྲ་མཚམས་བརྒྱུད་དཔྲལ་བར་རྒྱུ་ཞིང་། མ་མགུལ་ནས་སྐྱེས་པའི་རྩ་ཕྲན་ཞིག་སྐེ་ཟུར་བརྒྱུད་ཐུར་དུ་སྒྲོག་རུས་ནང་ནུབ་ལ། བྲང་ཁོག་ནས་མཆིན་དྲི་ཕུག་ནས་ཕོ་བར་རྒྱུ་ཞིང་མཚེར་བ་དང་འབྲེལ་ཡོད། སྒྲོག་རུས་སྟེང་ནས་རྩ་ཕྲན་ཞིག་སྐྱེས་ཏེ་ཐུར་དུ་ནུ་མའི་དཀྱིལ་ཐིག་ཐོག་དང་། ལྟེ་བའི་ཕྱི་འགྲམ་བརྒྱུད་སྣེ་ས་ཁུད་ ནས་ཅུང་ཕྱིར་བསགས་ཀྱིས་ཐུར་དུ་བརླ་དང་རྐང་ངར་མདུན་ངོས་ཕྱི་ཟུར་བརྒྱུད་དེ་རྐང་པའི་མཛུབ་མོའི་སེན་རྩེ་ཕྱི་ཟུར་དུ་ནུབ་ཡོད། ད་དེ་འདི་ག་ལ་བར་ད་རང་གི་ནང་དོན་སྣོད་དེ་གི་སྒང་གི་དེའི་ཆ་ཚང་དུ་འགྲོ་བའི་ནང་གི་འགྲོ་སྟངས་དེ་བྱས། དེའི་གཤམ་གྱི་དུ་མང་ཆེ་ཁོ་རང་ང་ཚོ་ཕྱི་ལ་དངོས་སུ་མཐོང་ཡག་གི་རྩ་ལམ་དུ་བརྒྱུད་རིམ་བརྒྱུད་ཚུལ་དུ་བྱས། དེ་ནས་ད་དོན་ཕོ་རྩ་ཡིན་གྱི་དོན་སྣོད་གང་དང་འབྲེལ་དགོས་ན་ཕོ་བ་རྒྱུ་ལ་མཚེར་བ་དང་འབྲེལ་ཡོད་པ་བྱས། དེ་ཁོ་གཉིས་ཀ་ཕྱི་ནང་གི་ཚུལ་དུ་འབྲེལ་ཡོད་རྒྱུ་མཚན་གྱིས་ཡིན་པ་བྱས། གཞན་ཡང་སྙིང་དང་རྒྱུ་མ་ལོང་བཅས་ལའང་འབྲེལ་ཡོད་པ་བྱས། དེ་ནས་དེ་ནང་བཞིན་འདི་ནང་མ་ལས་རེད་མ་གཏོགས་སོ་ལ་འབྲེལ་ཡོད་པ་བྱས། དེ་ནས་གཅོད་བྱེད་ནད་རིགས་ཡིན་ཚད་ཀྱི་འཇུ་བྱེད་དང་འབྱིན་རྔུབ་འཁོར་རྒྱུག་དབང་རྩའི་ཁོངས་གཏོགས་བཅས་ཀྱི་ནད་རིགས་དང་། སེམས་ཁམས་ཀྱི་ནད། ཚ་བའི་ནད། རྩ་འདི་རྒྱུ་ནད་ཀྱི་ནད་རིགས། མགོ་དང་སོ་ན་བ། མིད་པ་སྐྲངས་ཤིང་ན་བ། ཁ་མིག་ཡོ་བ། སྐྲངས་དང་ཕོ་བ་ན་བ། རྐང་ངར་ན་ཟུག་དང་ཚོར་བ་མེད་པ་སོགས་ཀྱི་ནད་ལ་ཕན། སྤྱིར་བཏང་ཕོ་རྩ་འདིར་ཕྱོགས་གཅིག་ལ་གཏན་འཁེལ་ཟིན་པའི་སྲང་45དང་ཡུན་གཉིས་བསྡོམས་པས་སྲང་90ཡོད། ད་དེ་ནང་བཞིན་གྱི་འདི་ལ་དམིགས་བསལ་གྱི་ནད་ག་རེ་དགོས། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ལ་འདོད་དུ་དཔེ་གལ་ཆེན་པོ་རེད། ག་དུས་ཡིན་ན་རྩ་རྒྱུད་ཐམས་ཅད་ལ་ཡིན་ཚིག་གི་རྩ་རྒྱུད་སོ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 ་འགྲོ་ས། རྩ་རྒྱུད་ཐམས་ཅད་ཀྱི་སྒང་གི་གསང་གི་ཡིན་ཚིག་གི་རྩ་རྒྱུད་དུ་འགྲོ་ས་གི་རྩ་ལམ་གྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་རེད། དེ་ནི་ད་དེའི་བཞི་བ་དེ་ཚེ་ང་ཚོ་རྐང་སྲིབ་ཀྱི་མཚེར་བའི་རྩ་ཡིན་པ་བྱས། ད་མཚེར་བའི་རྩ་དེ་སྦྱོར་ནི་ཡིན་ཚིག་གི་རྐང་པའི་མཐེ་བོང་ནང་ངོས་ནས་ནང་ངོས་སེན་རྩ་ནས་འགོ་བཟུང་སྟེ་རྐང་མགོའི་ནང་ཟུར་པགས་པ་དཀར་ནག་མཚམས་ནས་ནང་ལོགས་མདུན་བརྒྱུད་གྱེན་དུ་རྐང་ངར་དང་པུས་མོ་བརླ་བཅས་ཀྱི་ནང་ལྡེབས་མདུན་ཟུར་བརྒྱུད་དེ་གནས་ས་ཁུག་ནས་གྱེན་དུ་གསུས་པར་ཟུག་མཚེར་བར་རྒྱུ་ལ་ཕོ་བ་དང་འབྲེལ་ཞིང་། ད་གསུས་པ་ཟུག་ནས་དེ་ནས་ཕར་མཚེར་བ་ལ་རྒྱུ་ནས་འབོར་ཏེ་དེ་ཡིན་པ་བྱས། འབྲེལ་ཞིང་ཕོ་བ་ནས་རྩ་ཕྲན་ཞིག་གྱེན་དུ་མཆིན་དྲི་ཕུག་བྲང་གཞུང་དཀར་ནག་མཚམས་ནས་སྙིང་དུ་ཟུག་སྟེ་སྙིང་རྩ་དང་འབྲེལ་ཡོད། ད་འདི་ལ་སྙིང་ཁ་ཐུག་གི་སྙིང་དུ་ཟུག་ནས་རང་སྙིང་རྩ་འབྲེལ་གི་འདུག་ང་ཚོ་དོན་སྣོད་ལ་ཁ་ཐུག་འབྲེལ་དེ་ཉིད་ཕལ་ཆེར་འདི་མ་གཏོགས་ཡོད་མ་རེད། རྩ་ཕྲན་གཞན་ཞིག་གྱེན་དུ་སོང་མིད་པའི་འགྲམ་ནས་ལྕེ་རྩར་ཟུག་སྟེ་ལྕེ་འོག་ཏུ་ཁྱབ་ཡོད་པ་བྱས། ནང་དོན་སྣོད་དང་འབྲེལ་ཚད་འཛིན་གྱི་མཚེར་བར་རྒྱུ་ཞིང་ཕོ་བ་དང་འབྲེལ་ལ། གཞན་ཡང་སྙིང་དང་གློ་བ་ལོང་བཅས་ལའང་འབྲེལ་ཡོད། དེ་མ་ཚད་ཀྱི་ལྕེ་ལ་འབྲེལ་གི་ཡོད། ལྕེ་ལ་འབྲེལ་ན་ང་ཚོའི་སྐད་ལུགས་ཀྱི་ལྕེ་གི་རྩ་བ་དེ་རེད། དཔེ་མཐུག་པོ་ཆགས་ནས་རེད། སྐད་ཆ་བཤད་མ་བདེ་བ་དེ་འདི་བྱུང་ན་ང་ཚོའི་མཚེར་སྲང་དྲུག་པ་དེ་རིགས་ལ་གསང་བེད་སྤྱོད་བཏང་ན་ཕན་གི་ཡོད། དེ་བཞིན་དུ་ལྕེ་ལ་ཡང་འབྲེལ་གི་ཡོད་པ་བྱས། གཅོད་བྱེད་ནད་རིགས་འཛིན་གྱི་འཇུ་བྱེད་དང་འཁོར་རྒྱུག་གཅིན་ཁུང་ཁོངས་གཏོགས་བཅས་ཀྱི་ནད་རིགས། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ཏེ་ཕོ་བ་ན་བ་དང་གྲོད་ཁོག་གཤེར་བ། དྲི་མ་འགགས་པ། ཟླ་མཚན་སྐབས་ཀྱི་ན་ཟུག་ཟླ་མཚན་མི་སྙོམས་པ། ཆུ་འགགས་སོགས་ཀྱི་ནད་རིགས་ལ་ཕན་ནོ། སྤྱིར་བཏང་མཚེར་རྩར་ཕྱོགས་གཅིག་ལ་གཏན་འཁེལ་ཟིན་པའི་གསང་མིག་21དང་ཡུན་གཉིས་བསྡོམས་པས་སྲང་42ཡོད། དེ་ནས་དེ་མ་ཚད་ཀྱི་ང་ཚོ་འདི་མཚེར་རྩ་འཛིན་ཡང་དམིགས་བསལ་གྱི་མོ་ནད་ཀྱི་རིགས་ལ་དམིགས་བསལ་ཕན་གྱི་ཡོད་ར། རྒྱུ་མཚན་ག་རེ་ཟེར་ན་མཚེར་རྩ་འཛིན་གྱི་ང་ཚོ་མཚེར་སྲང་དྲུག་པ་ནས་སྲིབ་རྩ་གསུམ་དང་གང་ག་མཉམ་དུ་འབྲེལ་གྱི་ཡོད་པ་བྱས། དེ་ནས་ཁོང་གསང་རྒྱུ་ནས་ཡིན་ད་ག་རང་བྱས་ནས་གསང་འདི་རྒྱུ་ནས་ཡར་ཡོང་དགོས་པ་བྱས། དེ་ནས་ད་ཡིན་ཙི་གི་ལྔ་བ་ཡིན་ཙི་གི་ལག་གསུམ་འཛིན་སྙིང་གི་རྩ་ཡིན་པ་བྱས། ད་རྒྱུ་ནས་ཡིན་ཙི་གི་སྙིང་དཀྱིལ་ནས་འགོ་བཟུང་སྟེ་སྙིང་གི་རྩ་ཆེན་སོགས་བརྒྱུད་ནས་ཐུར་དུ་མཆིན་དྲི་ཕུག་སྟེ་ཕོ་བ་དང་རྒྱུ་མར་འབྲེལ་ཞིང་། སྙིང་ནས་སྐྱེས་པའི་རྩ་ཕྲན་ཞིག་མིད་པ་དང་དཔྲལ་བ་བརྒྱུད་གྱེན་དུ་དཔྲལ་བའི་ནང་ནས་མིག་འབྲས་རྒྱབ་ཀྱི་དབང་རྩ་དང་ཁྲག་རྩ་སོགས་དང་འབྲེལ་ཡོད། རྩ་ཕྲན་གཞན་ཞིག་སྙིང་ཁམས་ནས་གྱེན་ལ་གློ་བར་སོང་། དེ་ནས་འཕྲེད་ཟག་གིས་མཆན་ཁུང་བརྒྱུད་ལག་པའི་ནང་ངོས་མིག་ཟུར་ནས་ཅུང་སྟེང་ཕྱོགས་སེན་རྩར་ནུབ་ཡོད། ད་དེ་དངོས་སུ་ང་ཚོས་དངོས་སུ་མཐོང་བསྡད་དེ་ད་ག་རང་འདིའི་གཤམ་གྱི་ཚིགས་བཅད་དེ་དག་ཚིག་རྐང་དེ་ཡིན་པ་བྱས། ད་ནང་དོན་སྣོད་དང་འབྲེལ་ཚད་ཀྱི་སྙིང་ལ་རྒྱུ་ཞིང་རྒྱུ་མ་དང་འབྲེལ། གཞན་ཡང་གློ་བ་དང་མཆེར་པ་མཆིན་པ་མཁལ་མ་བཅས་ལའང་འབྲེལ་ཡོད། ད་གཅོད་བྱེད་ནད་རིགས་འཛིན་གྱི་འཁོར་རྒྱུག་དང་འཇུ་བྱེད་དབང་རྩ་བཅས་ཀྱི་ཁོངས་གཏོགས་ཀྱི་ནད་རིགས་དང་། སེམས་ཁམས་ཀྱི་ནད་རིགས། རྩ་འདི་རྒྱུ་ནད་ཀྱི་ནད་རིགས་ཏེ་བྲང་ཁོག་ཁེངས་ལ་ན་བ། སྙིང་ཁམས་གཟེར་བ། གཉིད་ཡེར་བ། བརྗེད་ངས་ཆེ་བ། རྩ་གྲིབ་སོགས་ཀྱི་ནད་ལ་ཕན་ནོ། སྤྱིར་བཏང་འཛིན་གྱི་རྩ་འདིར་འཛིན་གྱི་བྱུང་རྗེས་ལ་ད་གསང་དགོས་པ་བྱས། ཡུན་གཉིས་བསྡོམས་པས་18ཡོད་པ་བྱས། ད་གལ་ཆེ་ཤོས་ང་ཚོའི་སྙིང་རྩ་དང་སྙིང་ཐུམ་རྩ་གི་ད་གསང་གཙོ་བོ་ཟེར་ཏེ་ང་ཚོའི་རླུང་དང་དམིགས་བསལ་གྱི་སེམས་ཁམས་ཀྱི་ནད་ཚིག་ལ་བེད་སྤྱོད་བཏང་བསྡད་ཀྱི་ཡོད་ར། སྙིང་རྩ་དང་སྙིང་ཐུམ་རྩའི་སྒང་གི་གསང་མང་པོ་བེད་སྤྱོད་བཏང་བསྡད་ཀྱི་ཡོད་ར། དེ་ཡིན་པ་བྱས། དམིགས་བསལ་གྱི་ཡང་སེམས་ཁམས་དང་འབྲེལ་བ་ཡོད་པ་བྱས། དེ་ནས་ད་དྲུག་པ་ཡིན་ཙི་གི་ང་ཚོ་ཡིན་ཙི་གི་རྐེད་དང་བྲང་རྒྱུ་མའི་རྩ། རྒྱུ་ནད་ཡིན་ཙི་གི་ལག་པའི་མཛུབ་ཆུང་མིག་ཟུར་སེན་རྩ་ནས་འགོ་བཟུང་། ལག་རྒྱབ་འོག་ཕྱོགས་ནས་གྱེན་དུ་ལག་ངར་དང་གྲུ་མོ་དཔུང་པ་ཕྲག་པ་བཅས་ཀྱི་རྒྱབ་ཕྱོགས་འགྲིམས་ཏེ་ཨིན་སྟོང་དུ་སོང་། དེ་ནས་ཕྱིར་ཕྲག་གོང་བརྒྱུད་སྒྲོག་རུས་འོག་ནས་བྲང་ཁོག་འགྲིམས་ཏེ་སྙིང་དང་འབྲེལ་ཡོད། དེ་ནས་མིད་པ་དང་འགྲོགས་ཏེ་ཐུར་དུ་མཆིན་དྲི་ཕུག་ནས་ ཕོ་བ་དང་འབྲེལ་ལ་རྒྱུ་མར་རྒྱུ་བ་ཡིན། སྒྲོ་རུས་སྟེང་ནས་རྩ་ཕྲན་ཞིག་གྱེན་དུ་སྐེ་བརྒྱུད་མིག་གི་ཕྱི་ཟུར་དུ་སོང་ཞིང་། དེ་ནས་ཕྱིར་ཐོན་ཏེ་སྣ་མདུན་དུ་ནུབ་ཡོད། ཟ་འགྲམ་ནས་རྩ་ཕྲན་ཞིག་འཕྲེད་ཟག་གི་ཁུ་ཚུར་སྟེང་ནས་སྣ་འགྲམ་བརྒྱུད་མིག་གི་ནང་སྣེ་ནས་ལྒང་བའི་རྩ་དང་འབྲེལ་ཡོད་པ་བཅས། དེ་ནས་ད་དོན་སྣོད་ཡིན་ཟིག་གི་དོན་སྣོད་དང་འབྲེལ་ཟིག་གི་རྒྱུ་མར་རྒྱུ་ཞིང་སྙིང་དང་འབྲེལ་ལ་ཕོ་བའང་འབྲེལ་ཡོད་པ་བཅས། ད་འཇུ་བྱེད་ནི་ཟིག་གི་འཇུ་བྱེད་དང་དབང་རྩའི་ཁོངས་གཏོགས་ཀྱི་ནད་རིགས། ཚ་བའི་ནད་རིགས། རྩ་འདི་རྒྱུ་ནད་ཀྱི་ནད་རིགས། སྙིང་ནད་དང་མིད་པ་དང་མཁྲིས་པ། མགོ་བོ། གདོང་། ཁ། མིག། རྣ་བ། སྐེ། ཕྲག་རྒྱབ། ལག་པའི་རྒྱབ་ཕྱོགས་སོགས་ཀྱི་ནད་རིགས་ལ་ཕན། རྒྱུ་རྩར་འདིར་ཕྱོགས་གཅིག་ལ་འཛུགས་གཏན་འཁེལ་ཟིན་པའི་འཛུགས་སྲང་19་ཡོད་པ་བཅས་གཡས་གཡོན་གཉིས་བསྡོམས་པའི་འཛུགས་ཀྱི་39་ཡོད་རེད། ད་དེ་ནས་ང་ཚོ་བདུན་པ་འཛུགས་ང་ཚོ་རྐང་བདག་འགྲམ་འཛུགས་རྐང་རྩའི་རྐང་པའི་རྩ་ཡིན་པ་བཅས། རྒྱུ་ནས་འཛུགས་མིག་གི་ནང་སྣེ་ནས་འགོ་བཟུང་སྟེ་གྱེན་དུ་དཔྲལ་བ་བརྒྱུད་སྤྱི་གཙུག་ནས་ཀླད་པ་དང་འབྲེལ་ཞིང་། དེ་ནས་ལྟག་རྒྱབ་ནས་ཐུར་དུ་སྐེ་དང་སོག་འདབ་སྒལ་ཚིགས་ཀྱི་གཡས་གཡོན་བརྒྱུད་ནས་སྐེད་པར་སོང་། དེ་ནས་རྩ་ཕྲན་ཞིག་གྱེས་ཏེ་ཕོ་བར་ཟུག་ཅིང་སྒལ་ཚིགས་ནང་ངོས་གཡས་གཡོན་འགྲིམས་ཏེ་སྐྱི་རུས་ནས་ཐོན་ཞིང་། ལུས་རྒྱབ་ནས་ཐུར་དུ་སྒྱིད་ཁུང་ནང་དུ་ཟུག། དེ་སྐེ་ནས་གྱེས་པའི་རྩ་ཕྲན་གཞན་ཞིག་སོག་པའི་ནང་ལྡེབས་ཏེ་སོག་འདབ་ནས་ཐུར་དུ་སྤྱི་གཙང་དུ་ཐོན་ཏེ། ད་དེ་རྐང་པའི་རྩ་ལམ་གཉིས་པ་དེ་ཡིན་པ་བཅས། དེ་ནས་དཔྱི་མིག་འགྲིམས་ནས་མར་སྒྱིད་ཁུང་དུ་རྩ་ཕྲན་སྔ་མ་དང་མཉམ་དུ་འདུས་ཡོད། དེ་ནས་ཐུར་དུ་རྐང་པའི་ཕྱི་ཉ་དང་རྐང་པའི་རྒྱབ་བརྒྱུད་རྐང་མགོའི་ཕྱི་འགྲམ་ནས་ད་མཛུབ་ཆུང་ཕྱི་ཟུར་སེན་རྩར་ནུབ་ཡོད་པ་བཅས། སྐེད་པ་ནས་གྱེས་པའི་རྩ་ཕྲན་ཞིག་སྒལ་འདབ་ཕྱི་ཤ་བརྒྱུད་ནས་གསུས་པར་སོང་། མཁལ་མ་དང་འབྲེལ་ཞིང་ལྒང་བར་རྒྱུ་བ་ཡིན། ད་འདིའི་རྐང་རྩ་གི་རྩ་ལམ་དུ་མང་ཆེ་དེ་ང་ཚོ་དངོས་སུ་མཐོང་བསྡད་ཡག་གི་དེ་རེད་དོ། ད་ཕར་ཁོག་པ་ནང་སོང་ན་རིགས་མཁལ་མ་དང་ལྒང་བ་འབྲེལ་བ་དེ་སོགས་བཅས། མ་གཏོགས་པའི་གཞན་ང་ཚོའི་ནམ་རྒྱུན་དངོས་སུ་གསང་མིག་ཡོད་སའི་གི་རྩ་ལམ་དེ་ཡིན་པ་བཅས། ད་འདིའི་རྩ་ལམ་རིང་ཤོས་དང་ག་རེ་གསང་མང་ཤོས་ཆགས་བསྡད་ཡོད་ར། ཕྱོགས་གཅིག་ལྷན་ཚད་གི་འདི་སྲང་67་ཡོད་ར། དེ་བཞིན་དུ། དེ་ནས་དེ་ནང་བཞིན་གྱི་ད་དོན་སྣོད་དང་འབྲེལ་ཚན་ཚིག་གི་ལྒང་བར་རྒྱུ་ཞིང་མཁལ་མ་འབྲེལ་ལ་སྙིང་དང་ཀླད་པ་དང་ཀླད་པ་ཡང་འབྲེལ་ཡོད། ད་ང་ཚོ་ཀླད་པ་ལ་འབྲེལ་བ་གཙོ་བོ་དེ་ག་ལ་དགོས་ར་འདི་རེད། ག་ལ་དགོས་ར་རྐང་རྩ་དེ་གཙོ་བོ་འབྲེལ་གི་འདུག་ཨ། རྒྱུ་མཚན་དེ་ལ་བརྟེན་ནས་ད་ག་ཟེ་རྩ་དཀར་དང་ཀླད་པ་གི་ན་ཚ་ལ་ཕན་གི་ཡོད་ཅེས། འཇུ་བྱེད་ནད་རིགས་ཚིག་གི་གཙོ་བོ་གཅིན་ཁུང་དང་འབྱིན་རྔུབ་འཁོར་རྒྱུག་བཅས་ཀྱི་ཁོངས་གཏོགས་ཀྱི་ནད་རིགས་དང་དབང་རྩའི་ནད་རིགས། སེམས་ཁམས་ཀྱི་ནད་རིགས། ཚ་བའི་ནད་རིགས། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ཏེ་མིག་དང་སྐེ་ན་བ། མགོ་ཡུ་འཁོར་བ། ཕྲག་རྒྱབ་དཔུང་རྒྱབ་གཟེར་བ། མཁལ་རྐེད་ན་བ། རྐང་པ་སྐྲངས་ཤིང་ན་བའམ་གྲུབ་པ། གཞན་ཡང་དོན་ལྔ་སྣོད་དྲུག་གི་ནད་རིགས་ཀུན་ལ་ཕན་ནོ། ད་འདི་ལ་དོན་ལྔ་སྣོད་དྲུག་གི་ནད་རིགས་ལ་ཕན་ལབ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། རྐང་རྩ་ཁོ་རང་གི་རྩ་ལམ་ནང་མ་གི་སྒང་གི་གསང་མང་ཆེ་དེ་ང་ཚོའི་མེ་མདུན་ནང་ལ་སོང་བ་ནང་བཞིན་གི་དོན་སྣོད་སོ་སོ་དང་ཁ་ཐུག་ལ་འབྲེལ་བསྡད་ཀྱི་ར། དོན་སྣོད་སོ་སོ་གི་རྒྱབ་གསང་གང་ག་རྐང་པའི་རྩ་ལམ་ནང་མ་དེ་ནང་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ལབ་གི་ཡོད་ར། སྤྱིར་བཏང་ཟིག་གི་རྐང་རྩ་འདིར་ཨང་གཉིས་བདུན་པའི་ཟིག་གི་134་ཡོད་པ་བཅས། དེ་ནས་དཀར་ཟས་དེ་བརྒྱད་པ་ཟིག་གི་རྐང་གསུམ་འགྲེང་མཁལ་མའི་རྩ་བཅས། ད་རྒྱུ་ནས་ཟིག་གི་རྐང་པའི་མཛུབ་ཆུང་རྩེ་ནས་འགོ་བཟུང་སྟེ། རྐང་ངོས་དཀྱིལ་བརྒྱུད་ནང་ལོགས་རྒྱབ་ཀྱི་ཕྱི་ཉའི་ཤ་སྒྲོམ་བརྒྱུད་རྟིང་པར་ཟུག། དེ་ནས་གྱེན་དུ་རྐང་ངར་དང་པུས་མོ་ལ་བཅས་ཀྱི་ནང་ལྡེབས་རྒྱབ་ཟུར་ནས་སྣེ་ས་ཁུལ་དུ་སོང་ནས་གསུས་པར་ནུབ་ལ། གཞུག་ཆུང་དང་སྒལ་ཚིགས་ནང་འགྲིམས་ཏེ་མཁལ་མར་རྒྱུ་ཞིང་ལྒང་བར་འབྲེལ་ཡོད། ད་དེའི་རྩ་ལམ་སྤྱིར་བཏང་དུ་ཡང་ང་ཚོས་དངོས་སུ་མ་མཐོང་ཡིན་དེ་རེད་ཨ། སྐེད་པ་ནས་གྱེས་པའི་རྩ་ཕྲན་ཞིག་མཁལ་མ་ནས་གྱེན་དུ་མཆིན་པ་བརྒྱུད་མཆིན་དྲི་ཕུག་སྟེ་བྲང་ཁོག་ནས་གློ་བར་ཟུག། རྩ་ཕྲན་ཞིག་གློ་ཡུ་དང་མིད་པར་འགྲོགས་ནས་གྱེན་དུ་ལྕེ་རྩའི་ཕྱི་ངོས་སུ་བཀྲམ་ཡོད། གློ་བ་ནས་རྩ་ཕྲན་ཞིག་གྱེས་ཏེ་སྙིང་རྩ་དང་འབྲེལ་ནས་སྙིང་ཐུམ་རྩར་ཐུག་པ་ཞིག་ཐུག་ཡོད། ང་ལྟ་ནང་དོན་ནི་འདི་ཚོ་ཡང་མཁལ་མར་རྒྱུ་ལ་ལྒང་བ་དང་འབྲེལ་ཡོད་པ་བཅས། གཞན་ཡང་མཆིན་པ་དང་གློ་བ་སྙིང་བཅས་ལའང་འབྲེལ་ཡོད་པ་བཅས། དེ་ནས་འཇུ་བྱེད་ནད་རིགས་ཟིག་གི་གཅིན་ཁུང་དང་དབང་རྩའི་ཁོངས་གཏོགས་ཀྱི་ནད་རིགས། སེམས་ཁམས་ཀྱི་ནད་རིགས། དེ་བཞིན་རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ཏེ་ཟླ་མཚན་མི་སྙོམས་པ་དང་། ཟླ་མཚན་སྐབས་ཀྱི་ན་ཟུག་ཕོ་མཚན་ཉམས་པ། གཅིན་འགག་གཅིན་སྙི། གཟའ་ནད་བཅས་བྲང་ཁོག་དང་གྲོད་ཁོག་མིད་པ་བཅས་ཀྱི་ནད་རྣམས་སེལ་ལོ། སྤྱིར་བཏང་མཁར་རྩ་ལ་ཡིན་ཟིག་གི་སྲང་གཅིག་ལ་ཡིན་ཟིག་གི་གཏན་འཁེལ་ཟིན་པའི་སྲང་27་ཡོད་པ་བཅས་ཡོན་བསྡོམས་པའི་སྲང་54་ཡིན་པ་བཅས། ད་འདི་ལ་ཡིན་ཟིག་ང་ཚོ་འདིའི་གཅིན་ཁུང་ཁོངས་གཏོགས་དང་གི་མོ་ནད་ཀྱི་རིགས་མང་པོ་ཟིག་འདུག་དེ་གཙོ་བོ་དེ་མཁལ་མ་ཁོ་རང་གི་ ག་ལ་གོ་ཤུགས་ཆེན་པོ་འབྲེལ་བ་ཡོད་པའི་རྒྱུ་མཚན་ཅིག་ཡིན་པ་བྱས། དེ་ནས་ཙི་གི་ད་དགུ་བ་ཙི་གི་སྙིང་ཐུམ་སོང་། ལག་སྲིབ་ཆུང་སྙིང་ཐུམ་བཙལ། རྒྱུ་ནས་ཙི་གི་བྲང་ཁོག་ནས་འགོ་བཟུང་སྟེ་སྙིང་ཐུམ་དུ་བརྒྱུས། དེ་ནས་ཐུར་དུ་མཆིན་དྲི་ཕུག་པའི་བྲང་དང་གྲོད་ཁོག་སྟོད་སྨད་བར་གསུམ་དུ་བརྒྱུ་ཞིང་འབྲེལ་ཡོད། རྩ་ཕྲན་ཞིག་བྲང་རྩའི་བར་དུ་ཕྱིར་ཐོན་ཏེ་མཆན་ཁུང་བརྒྱུད། དཔུང་པའི་ནང་ངོས་ཀྱི་གློ་རྩ་དང་སྙིང་རྩ་གཉིས་ཀྱི་བར་ནས་ཐུར་དུ་གྲུབ་ཚིགས་ནང་དང་ལག་ངར་རུས་པ་གཉིས་ཀྱི་བར་ནས་ཙི་གི་མཁྲིག་མའི་དཀྱིལ་དང་ལག་ངོས་འགྲིམས་ཏེ་གོང་མོའི་རྩེར་ནུབ་ཡོད་པ་བཅས་རྩ་ལམ་བརྒྱུད་སྟངས་དེ་ཡིན་པ་བཅས། ང་ཚོས་དངོས་སུ་མཐོང་བསྡད་ཀྱི་རྩ་ལམ་དེ་ཡིན་པ་བཅས། ལག་མཐིལ་ནས་རྩ་ཕྲན་ཞིག་སྐྱེས་ཏེ་སྲིན་མཛུབ་རྒྱབ་ངོས་བརྒྱུད་ནས་བསམ་སེའི་རྩ་དང་མཐུད་ཡོད་པ་བཅས། གྲོད་ཁོག་སྟོད་སྨད་བར་གསུམ་དུ་འབྲེལ་ཡོད་པ་གསུངས་འདུག་ཨ། ད་འདིའི་འབྲེལ་ཡོད་པ་དེ་དུ་གསུང་ཡ་དེའི་རྐྱེན་གྱིས་ནི་རེད། ང་ཚོའི་བསམ་སེ་དང་ཁོ་གཉིས་ཀ་ཕྱི་ནང་གི་ཚུལ་དུ་ཆགས་ཡ་དེ་ཕལ་ཆེར་དེ་གའི་འབྲེལ་བ་ཡོང་དགོས་རེད་བསམ་གྱི་འདུག་དེ་ནས་དོན་སྣོད་དང་འབྲེལ་ཚུལ་ཙི་གི་སྙིང་ཐུར་དུ་བརྒྱུ་ཞིང་བསམ་སེའི་རྩ་དང་འབྲེལ་ཡོད་པ་བཅས། གཅོད་བྱའི་ནད་རིགས་ནི་ཙི་གི་འཁོར་རྒྱུག་དང་དབང་རྩ་འཇུ་བྱེད་འབྱིན་རྔུབ་ཁོངས་གཏོགས་བཅས་ཀྱི་ནད་རིགས་དང་། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ཏེ་བྲང་རྩ་ན་བ་དང་སྙིང་ཁམས་གཟེར་བ། ཕོ་བ་ན་བ། སྐྱུག་པ། གཟའ་ནད། ལག་པའི་མདུན་ངོས་ན་བ་སོགས་ལ་ཕན་ནོ། སྤྱིར་བཏང་ཙི་གི་སྙིང་ཐུམ་རྩ་ལ་ཙི་གི་ཕྱོགས་གཅིག་ལ་གཏན་འཁེལ་ཟིན་པའི་གསང་མིག་དགུ་བཅས་ཡོད། གཉིས་བསྡོམས་པས་ཙི་གི་18ཡོད་པ་བཅས། ད་དེ་ནས་ང་ཚོ་བཅུ་བ་ཙི་གི་བསམ་སེའི་རྩ་བཅས། ད་བསམ་སེའི་རྩ་དེ་ང་ཚོ་འདི་མ་བསམ་སེ་གི་སྐོར་དེ་ཙི་གི་འདི་བ་བསམ་སེ་ལ་ཙི་གི་འདོད་ཚུལ་མ་འདྲ་བ་གཉིས་ཡོད་རེད། སྤྱིར་བཏང་ཙི་གི་ཕ་གི་ག་ཟེར་རྒྱ་ནག་གི་སྨན་པ་མཁས་དེ་ང་ཚོ་དངོས་སུ་སྐམ་ཁབ་ཁ་ཐུག་ལ་ལག་ལེན་བྱེད་དུས་ག་དུས་ཡིན་ན་ཁོ་ཚོ་འདི་གཅིག་རེད། བྱང་ཁོག་སྟོད་སྨད་བར་གསུམ་དུ་འགྲེལ་བཤད་བརྒྱབ་བསྡད་གི་རེད། སྤྱིར་བཏང་ཙི་གི་ཁོ་རང་གི་མིང་གི་ཐ་སྙད་ཀྱི་ཁ་ནས་བལྟས་ན་三ལ་ཙི་གི་གསུམ་ཡིན་པ་རེད།焦ལ་ཙི་གི་ད་བར་གསུམ་ཆ་གསུམ་ལ་འགྲོ་བ་རེད། དེ་ལ་ཙི་གི་བྱང་ཁོག་སྟོད་སྨད་བར་གསུམ་ལ་བྱང་ཁོག་སྟོད་བར་སྨད་དེ་གསུམ་ལ་ཙི་གི་འདི་三焦ལབ་བསྡད་གི་རེད། དེ་བཞིན་དུ་སྐམ་ཁབ་སྐབས་དུས་ལ་མང་ཆེ་དེ་བྱང་ཁོག་སྟོད་སྨད་བར་གསུམ་གཞི་ལ་བཞག་ནས་འགྲེལ་བཤད་བརྒྱབ་བསྡད་གི་རེད། ཡིན་ནའང་འདི་ག་རེ་ཟེར་ང་ཚོ་མཆིན་ཁམས་བྱེད་ལས་དེའི་སྐོར་དེ་འགྲེལ་བཤད་དེ་རྒྱག་གི་རེད། དེ་ཡིན་ན་གཙོ་བོ་དེ་བྱང་ཁོག་སྟོད་སྨད་བར་གསུམ་གྱི་རླུང་ཁྲག་སྙོམས་མ་ལ་བསམ་སེའི་རྩ་གི་རྩའི་གསང་ལམ་ཁ་བརྒྱབ་ནས་ཡག་པོ་ཕན་གི་རེད་ལབ་ནས་འགྲེལ་བཤད་བརྒྱབ་བསྡད་གི་རེད། དེ་ཅི་ཞིག་ནང་བཞིན་གང་ལྟར་འདི་བསམ་སེ་ལབ་བཤད་དུས་བྱང་ཁོག་སྟོད་སྨད་བར་གསུམ་ལ་འདོད་པ་གཅིག་དང་། ཡང་དེ་མ་ཡིན་པའི་ང་ཚོའི་ལུས་ཀྱི་མཆིན་ཁམས་དྭངས་སྙིགས་འབྱེད་པའི་ད་མཆིན་ཁམས་ཀྱི་སྙིགས་གཞི་དྭངས་སྙིགས་ལ་སོགས་པ་གི་འབྱེད་པའི་གི་མཆིན་ཁམས་ཀྱི་བྱེད་ལས་བཅས་གཉིས་ཀྱི་ད་ང་ཚོས་ད་དངོས་སུ་བསམ་སེ་རང་གི་བྱེད་ལས་དང་ཆ་མཐུན་པའི་བྱེད་ལས་སྒྲུབ་ཀྱི་ཡོད་པའི་ཆ་ནས་ཡང་ང་ཚོས་དངོས་སུ་དེང་སང་གི་བསམ་སེ་དང་གཅིག་མཚུངས་ཡིན་པ་དེ་ཡང་འགྲེལ་བཤད་བརྒྱབ་བསྡད་མཁན་དེ་འདྲའི་རིགས་གཉིས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ཅི་ཞིག་ནང་བཞིན་ང་ཚོས་སྐམ་ཁབ་ཁ་ཐུག་ལ་བྱང་ཁོག་སྟོད་སྨད་བར་གསུམ་གྱི་རླུང་ཁྲག་སྙོམས་པར་བྱེད་ཡ་ལ་གཙོ་བོ་འགྲེལ་བཤད་བརྒྱབ་བསྡད་ཀྱི་རེད། ད་བསམ་སེ་རྩའི་རྒྱུ་ནི་ཙི་གི་ལག་པའི་སྲིན་མཛུབ་ཕྱི་ཟུར་སྲིན་རྩ་ནས་འགོ་བཟུང་ཞིང་། ལག་རྒྱབ་ནས་མཛུབ་རུས་བཞི་ལྔའི་བར་ནས་གྱེན་དུ་མཁྲིག་མ་དང་ལག་ངར་རྒྱབ་ཀྱི་རུས་པ་གཉིས་བར་ནས་གྲུ་མོའི་རྒྱབ་དང་། དེ་ནས་དཔུང་པའི་རྒྱབ་ཟུར་ནས་ཕྲག་གོང་འགྲིམས་ནས་མཁྲིས་རྩ་དང་བསྣོལ་ཏེ་སྐེ་ཚིགས་བདུན་པར་སོང་། དེ་ནས་ཕྱིར་ཐོན་ཏེ་ཕྲག་གོང་བརྒྱུད་སྒྲོག་རུས་འོག་ནས་བྲང་ཁོག་ཏུ་ཟུག་སྟེ་ནུ་མ་གཉིས་ཀྱི་བར་ནས་སྙིང་ཐུམ་རྩ་དང་འབྲེལ། དེ་ནས་མཆིན་དྲི་ཕུག་སྟེ་བྱང་ཁོག་སྟོད་སྨད་བར་གསུམ་དུ་རྒྱུ་བ་དང་། བྲང་གཞུང་ནས་རྩ་ཕྲན་ཞིག་གིས་གྱེན་དུ་སྒྲོག་རུས་དང་སྐེ་བརྒྱུད་སྣ་རྒྱབ་བསྐོར་ནས་གདོང་ལ་རྒྱུ་ཞིང་མིག་རུས་འོག་ཏུ་ནུབ་ཡོད། སྣ་རྒྱབ་ནས་སྐྱེས་པའི་རྩ་ཕྲན་ཞིག་སྣ་ནང་ཟུག་སྟེ་སྣ་བའི་མདུན་གྱི་མཁྲིས་གསང་གསུམ་པའི་མདུན་ངོས་གཞང་འགྲམ་ནས་མཁུར་ཚོས་ཀྱི་རྩ་སྔ་མར་འདུས་པ་གྱེན་དུ་མིག་གི་ཕྱི་སྣེ་ནས་མཁྲིས་རྩ་དང་འབྲེལ་ཡོད་པ་བཅས། དེ་ཡང་བསམ་སེ་གི་རྩ་དམིགས་བསལ་ཡོད་པ་དེ་ཡང་འདི་རེད་པ། སྣ་ནང་ཟུག་ནི་ར་གི་ད་སྣ་བའི་ནང་གི་ཙི་གི་ཕུང་གྲུབ་དང་ཤུགས་ཆེན་པོ་འབྲེལ་གི་ཡོད་པ་བཅས། དེ་ནས་དོན་སྣོད་དང་འབྲེལ་ཚུལ་ཙི་གི་བསམ་སེ་རྒྱུ་ལ་སྙིང་ཐུམ་རྩ་དང་འབྲེལ་ཡོད་པ་བཅས། དེ་ནས་དེ་ནང་བཞིན་གི་རྣལ་འབྱོར་ལ་སོགས་པ་གི་དེ་རིགས་ལ་འབྲེལ་བ་ཡོད་པ་བཅས། དེ་ནས་བཅོས་བྱའི་ནད་རིགས་ཙི་གི་འབྱིན་རྔུབ་དང་འཁོར་རྒྱུག་ཁོངས་གཏོགས་ཀྱི་ནད་རིགས་ལ་ཕན་ཞིང་། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ཏེ། མགོའི་གཞོགས་ཕྱེད་ན་བ་དང་མིག་ནད། རྣ་བ་འུར་བ་འོན་པ་བཅས། དཔྲལ་བ་སྐྲངས་ཤིང་ན་བ་བཅས། ཕྲག་རྒྱབ་དང་དཔུང་པ་ལག་རྒྱབ་ཀྱི་གཟེར་བ་བཅས་ལ་ཕན། སྤྱིར་བཏང་ཙི་གི་བསམ་སེ་རྩ་ལ་ཙི་གི་ཕྱོགས་གཅིག་ལ་ཙི་གི་གཏན་འཁེལ་ཟིན་པའི་གསང་23དང་དབྱིབས་གཉིས་བསྡོམས་པས་ཙི་གི་ད་གང་46ཡོད་པ་བཅས། ད་ང་ཚོ་འདི་གི་11པ་ཙི་གི་རྐང་བདག་སྐྱོང་མཁྲིས་པའི་རྩ་ཡིན་པ་བཅས། ད་མཁྲིས་པའི་རྩ་གི་རྒྱུ་ནི་ཙི་གི་མིག་གི་ཕྱི་སྣེ་ནས་འགོ་བཟུང་སྟེ་འཕྲེད་ཟག་གི་སྣ་མདུན་ནས་གྱེན་དུ་དཔྲལ་བའི་ཟུར་དང་། དེ་ནས་ཐུར་ཟག་གི་སྣ་རྒྱབ་བསྐོར་ནས་སྣ་རྒྱབ་ནས་ཕྱིར་ལོག་གིས་གྱེན་ཕྱོགས་སྒོར་དབྱིབས་ཀྱི་མིག་རུས་སྟེང་ཐོན། དེ་ནས་སྒོར་དབྱིབས་ཀྱི་སྒོར་རྩིབས་དང་སྣ་ལྟག་ སྐེ་དབྱིབས་ཀྱི་རྒྱུད་ཕྲག་པོང་ནས་བསམ་སའི་རྩ་དང་བསྣོལ་ཏེ་སྒྲོག་རུས་སྟེང་དང་བྲང་ཁོག་ནང་དུ་ཟུག་སྟེ་མཆིན་མཁྲིས་ཕུག་ནས་མཆིན་པར་འབྲེལ་ཞིང་མཁྲིས་པར་རྒྱུ་བ་དང་། ད་དེ་ལས་མར་ཁོག་པ་ནང་ལ་འགྲོ་ཡ་གི་རྩ་དེ་དག་ལ་མར་འགྲོ་གི་ཡོད་པ་བྱས། དེ་ནས་ཐུར་དུ་རྩི་བལ་དང་ནས་ས་ཁུ་འགྲིམས་ནས་འཕྲེད་དུ་སྨུག་པོ་བསྐོར་ནས་ཕྱིར་ལོག་གིན་ཚངས་རུས་དང་དཔྱི་མིག་ནང་ཟུག་དེ་ནས་དེ་རྗེས་ཐུར་དུ་བརླ་དང་པུས་མོ་རྐང་རྒྱབ་བཅས་ཀྱི་ཕྱི་ཟུར་འགྲིམས་ཏེ་ཕྱི་ལོང་བདུན་དང་རྐང་མགོའི་ཕྱི་ཟུར་བརྒྱུད། རྐང་མཛུབ་བཞི་བའི་ཕྱི་ཟུར་སེན་རྩར་ནུབ་ཡོད་པ་བྱས། ད་དེ་ང་ཚོ་འདིའི་མགོ་གི་དེ་འདི་ལ་རྒྱུ་སྟངས་དེ་ད་རང་ཁ་གསལ་བོ་བྱས་ནས་བཤད་བཞག་རེད་མ་གཏོགས་གཞན་ཁོ་ཚོས་འདི་ག་ལ་དགོས་རེད། མ་ཡིག་ཁོ་རང་གི་ནང་ལ་ད་རང་གི་འདི་སྣར་རྒྱབ་སུ་ཀ་རི་ཀྱོག་པོར་བསྒྱུར་ལ་ཡ་དེ་འདྲའི་ཟིག་ཅིག་ཚིག་ཟིག་བསྡུས་བསྡུས་མ་གཏོགས་ཡོད་མ་རེད། སྣ་ལྟག་ནས་སྐྱེས་པའི་རྩ་ཕྲན་ཞིག་རྣ་བའི་མདུན་དུ་ཟུག་པ་སྣ་མདུན་ནས་ཐོན་ཏེ་མིག་གི་ཕྱི་སྣེ་འགྲིམས་ཏེ་ཐུར་དུ་ཕོ་གསང་ལྔ་བ་དང་སྐེའི་རྒྱུད་སྒྲོག་རུས་སྟེང་ནས་རྩ་སྔ་མར་འདུས་ཡོད། སྒྲོག་རུས་འོག་ནས་ཐུར་དུ་རྒྱུ་བའི་རྩ་ཕྲན་ཞིག་མཆན་འོག་དང་རྩི་བལ་བརྒྱུད་སྤྱི་སྟེང་ཐོན་ཏེ་རྩ་སྔ་མར་འདུས་ཡོད་པ་བྱས། རྐང་རྒྱབ་ནས་སྐྱེས་པའི་རྩ་ཕྲན་ཞིག་འཕྲེད་བསགས་ཀྱིས་མཐེ་བོང་གི་ཕྱི་ཟུར་སེན་རྩར་ནུབ་ཅིང་། མཐེ་བོང་སྤུ་སྐྱེས་ཀྱི་སར་ཁྱབ་ནས་མཆིན་རྩ་དང་འབྲེལ་ཡོད་པ་བྱས། ཞེས་ཞུས་ཏེ་ནང་དོན་ནང་དང་འབྲེལ་ཚུལ་ཚིག་མཁྲིས་པར་རྒྱུ་ཞིང་མཆིན་པ་དང་འབྲེལ་ཡོད་པ་བྱས། བཅོས་བྱའི་ནད་རིགས་འཛིན་གྱི་དབང་རྩ་དང་འཇུ་བྱེད་ཁོངས་གཏོགས་ཀྱི་ནད་རིགས་དང་། རྩ་རྒྱུད་འདི་ཉིད་རྒྱུ་ནད་ཀྱི་ནད་རིགས་ཏེ་མགོ་བྱེད་དང་མིག་རྣ་བ་སྣ་བཅས་ལ་བཅས་ན་ཞིང་། རྒྱབ་དང་བྲང་རྩིབ་རྐང་པའི་ཕྱི་ཟུར་བཅས་གཟེར་བ། ལུས་ཕྱི་ཞབས་རྡུལ་དུ་གྱུར་པ། མཆིན་མཁྲིས་ཀྱི་ནད་བཅས་ལ་ཕན་ནོ། སྤྱིར་བཏང་འཛིན་གྱི་རྩ་འདི་འཛིན་ཕྱོགས་གཅིག་ལ་འཛིན་གཏན་འཁེལ་ཟིན་པའི་གསང་བཞི་བཞི་དང་ཡིན་གཉིས་བསྡོམས་པས་88་ཡོད་པ་བྱས། ད་འཛིན་གྱི་12་ཡང་འཛིན་གྱི་ད་ང་རང་ཚོ་འདི་ད་རྩ་ཆེན་12་ནང་གི་རྩ་ཆེན་མཐའ་མ་དེ་ཡིན་པ་བྱས། ད་མཆིན་པའི་རྩ་ཡིན་པ་བྱས། དེ་རྒྱུ་ནས་འཛིན་གྱི་མཆིན་རྩ་ནི་རྐང་པའི་མཐེ་བོང་ཕྱི་ཟུར་སེན་རྩ་ནས་འགོ་བཟུང་སེན་མཛུབ་རུས་བར་ནས་ནང་ལོང་མདུན་བརྒྱུད་མཁྲིས་རྩར་འབྲེལ། དེ་ནས་གྱེན་དུ་རྐང་ངར་དང་པུས་མོ་བརླ་བཅས་ཀྱི་ནང་ངོས་ནས་ཚིལ་རྩ་དང་མཁལ་རྩ་གཉིས་ཀྱི་བར་དུ་རྒྱུ་ཞིང་། ནས་ས་ཁུ་ནས་མཚན་ཁྲག་ཏུ་ཟུག་མཚན་མ་བསྐོར་ནས་གསུས་པར་ཟུག་གྱེན་དུ་ཕོ་བའི་ཟུར་ནས་མཆིན་པར་རྒྱུ་ཞིང་མཁྲིས་པ་དང་འབྲེལ་ལ་མཆིན་མཁྲིས་ཕུག་སྟེ་བྲང་ཁོག་ནས་རྩིབ་ལོགས་ལ་ཁྱབ་ཡོད། རྩ་ཕྲན་ཞིག་གློ་ཡུ་དང་མིད་པའི་རྒྱབ་ནས་གྱེན་དུ་སྣ་མཚུར་ནང་སོང་སྟེ་མཁུར་རུས་ནང་དུ་ཟུག་ནས་མིག་འབྲས་རྒྱབ་ཀྱི་དཀར་ནག་རྩ་དང་འབྲེལ་ནས་གྱེན་དུ་སྤྱི་གཙུག་ནས་རྒྱབ་སྐྱི་རྩ་དང་འདུས་འབྲེལ་བྱས་ཡོད། ད་འདི་ང་ཚོ་ཁ་སང་འདི་ག་རེ་མཆིན་རྩ་དེ་སྤྱིར་བཏང་ལ་ན་བྲང་ཁོག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་མགོ་ལ་ཕན་ཡོད་དེ་འདིའི་རྩ་རྒྱུ་ཡ་གི་རྒྱུ་མཚན། འདི་རྩ་རྒྱུ་གི་རྒྱུ་ལམ་ཆགས་བསྡད་ཡོད་ར། རྩ་ཡར་ཁ་ཐུག་ལ་སྤྱི་གཙུག་ལ་འགྲོ་བསྡད་ཀྱི་འདུག་བ། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཡིན་པས་བྱས། སྤྱི་གཙུག་ནས་རྒྱབ་སྐྱི་རྩ་དང་འདུས་འབྲེལ་བྱས་ཡོད། མིག་འགྲམ་ནས་སྐྱེས་པའི་རྩ་ཕྲན་ཞིག་མཁུར་རུས་ནང་དུ་རྒྱུ་ལ་ཕྱི་ལ་བསྐོར་ཡོད། མཆིན་པའི་འགྲམ་ནས་སྐྱེས་པའི་རྩ་ཕྲན་ཞིག་གྱེན་དུ་མཆིན་མཁྲིས་ཕུག་སྟེ་བྲང་ཁོག་ནས་གློ་བར་ཟུག་ཡོད། ད་དེ་ནི་ཁོ་འདིའི་ག་ལ་བོར་བོ་ཅིག་དོན་སྣོད་ལ་དཔེ་མང་པོ་ཞིག་ལ་འབྲེལ་བསྡད་ཀྱི་འདུག་ཨ། ད་དོན་སྣོད་དང་འབྲེལ་ཚུལ་ནི་མཆིན་པར་རྒྱུ་ཞིང་མཁྲིས་པ་དང་འབྲེལ་ཡོད། གཞན་ཡང་ཕོ་བ་དང་གློ་བ། ཀླད་པ། མིག་བཅས་ལའང་འབྲེལ་ཡོད་པ་བྱས། དེ་ནས་དེ་མ་ཚད་ཀྱི་ཡར་སྤྱི་གཙུག་ལ་ཡང་འབྲེལ་ཡོད་པ་བྱས། དེ་ནས་བཅོས་བྱའི་ནད་རིགས་འཛིན་གྱི་དབང་རྩ་དང་འཇུ་བྱེད་གཅིན་ཀོང་ཁོངས་གཏོགས་བཅས་ཀྱི་ནད་རིགས་དང་། རྩ་རྒྱུད་འདི་རྒྱུ་ནད་ཀྱི་ནད་རིགས་ཏེ་མགོ་བྱེད་ན་བ་དང་མཆིན་མཁྲིས་ཀྱི་ནད། མིག་དང་རྣ་བའི་ནད་རིགས། དེ་བཞིན་བྲང་དང་གསུས་པ། རྐང་པའི་ནང་ལྡེབས་སོགས་ཀྱི་ནད་རིགས་ལ་ཕན། སྤྱིར་བཏང་མཆིན་རྩ་འདིར་འཛིན་ཕྱོགས་གཅིག་ལ་འཛིན་གཏན་འཁེལ་ཟིན་པའི་གསང་14་དང་གཡས་གཡོན་གཉིས་བསྡོམས་པས་གསང་28་ཡོད་པ་བྱས། ག་ལ་རྩ་ཆེན་12་དེ་དག་རང་གྲུབ་པ་བྱས། ད་དེའི་སྒང་ལ་འཛིན་ང་ཚོ་ངོ་མཚར་རྩ་རྒྱུད་ཀྱི་ནང་གི་རྒྱབ་སྐྱི་རྩ་དང་མདུན་སྐྱི་རྩ་གཉིས་ཡོད་པ་བྱས། དེའི་ནང་གི་རྒྱབ་སྐྱི་རྩའི་ཚིག་གི་རྒྱབ་སྐྱི་རྩ་ནི་འདག་རྩ་དྲུག་དང་འབྲེལ་ཞིང་། ལུས་ཡོངས་ཀྱི་འདག་རླུང་སྙོམས་སྒྲིག་གམ་བཀོད་འདོམས་བྱེད་པའི་ནུས་པ་ཡོད་པས་ན་དེ་ལ་འཛིན་གྱི་འདག་རྩའི་མཚོ་ཡང་ཟེར། ད་ལྟ་ཅི་ཞིག་ནང་བཞིན་ང་ཚོ་འཛིན་གྱི་རྐང་ལག་གི་འདག་རྩ་ཐམས་ཅད་པོ་འཛིན་གྱི་འདི་འདག་མཐའི་རྩ་གིས་ང་ཚོས་བཀོད་འདོམས་བྱེད་ཀྱི་ཡོད། དེ་དང་མཉམ་དུ་ད་རྐང་ལག་གི་འདིའི་ག་ལ་གི་འདག་རྩ་ཐམས་ཅད་དེའི་སྒང་ལ་འཛིན་གྱི་འདག་མཐའི་རྩ་གང་ག་བཀོད་འདོམས་བྱེད་མཁན་དེ་རྒྱབ་སྐྱི་རྩ་གཙོ་བོ་ཆགས་ཀྱི་ཡོད་ར། རྒྱུ་མཚན་དེ་ལ་འཛིན་གྱི་འདག་རྩའི་མཚོ་ལ་དགོས་ཡ་དང་འདག་རྩ་གི་ད་ཐམས་ཅད་ཀྱི་རྩ་བ་རེད། ཨ་མ་རེད་ལབ་ཡ་དེ་རྒྱུ་མཚན་དེ་ག་ཡིན་པ་བྱས། དེ་ནས་རྒྱུ་ནས་འཛིན་གྱི་རྒྱབ་སྐྱི་རྩ་ནི་གསུས་པ་ནས་འགོ་བཟུང་ཞིང་། ད་འདི་ག་ནས་གསུས་པ་ནས་ལབ་དུས་མདུན་སྐྱི་རྩ་དང་རྒྱབ་སྐྱི་རྩ། འདི་ཀུན་གྱི་རྩ་གསུམ་བཅས་གསུས་པ་ནས་སོང་ཡང་དེ་གསུས་པ་ནས་སོང་ཡོད་རེད། དེ་ཡིན་ན་དངོས་སུ་དེང་སང་མང་ཆེ་དེ་ག་ལ་དགོས་རུང་བུ་སྣོད་ནས་འགོ་ཚུགས་ཀྱི་འདུག་གསུང་གི་འདུག་ཡ། དེ་ནས་གཞུག་ཆུང་གི་མདུན་ནས་ཕྱིར་ཐོན་ཟེར། གྱེན་དུ་སྒལ་ཚིགས་ནང་འགྲིམས་ཏེ་སྐེ་ནས་ཀླད་པ་བརྒྱུད་སྤྱི་གཙུག་ཏུ་སོང་། དེ་ནས་ཐུར་དུ་དཔྲལ་བ་ནས་སྣ་རྩེ་བརྒྱུད་ཡན་ཆད་པུས་མོའི་འོག་ཏུ་ནུབ་ཡོད་པ་བཅས་ཁ་ཐུག་ལ་འགྲོ་བསྡད་ཀྱི་ཡོད་པ་བཅས། དེ་ནས་དོན་སྣོད་དང་འབྲེལ་ཚད་འདི་ག་ཀླད་པ་དང་སྒལ་ཚིགས། རྒྱུང་པ། མཆིན་པ། མཁལ་མ། བུ་སྣོད་བཅས་ལའང་འབྲེལ་ཡོད་པ་བཅས། ད་བཅོས་བྱའི་ནད་རིགས་འདི་ག་དབང་རྩ་དང་འབྱིན་རྔུབ། འཇུ་བྱེད། འཁོར་རྒྱུག་གཅིན་ཁུང་། ཁོངས་གཏོགས་བཅས་ཀྱི་ནད་རིགས་དང་ད་དེ་གང་ག་ལ་ཕན་གྱི་འདུག་ཨ། ཚ་བའི་ནད་རིགས། འགུལ་སྐྱོད་ཀྱི་ནད་རིགས། ད་འགུལ་སྐྱོད་མ་ཐུབ་ཡག་གི་ནད་རིགས། མགོ་དང་གདོང་། སྐེ་དང་ལྟོ་རྒྱབ། སྐེད་པ་དང་གཞུག་ཆུང་བཅས་ཀྱི་ནད་རིགས་ལ་ཕན། སྤྱིར་བཏང་རྒྱབ་རྩ་འདིར་ལུས་ཀྱི་དཀྱིལ་དུ་གནས་ཡོད་པའི་ཁྱོན་སྲང་28་ཡོད། ད་ཁོ་སྲང་གཞན་པ་གང་ག་རྩ་ཆེན་12་གང་ག་ཡིན་ཙི་ག་གཡས་གཉིས་ཆ་རེ་ཡོད་ར། ལོང་སྲང་ཡིན་ན་ལོང་སྲང་བཞི་པ་ཡིན་ན་ལོང་སྲང་བཞི་པ་གཡས་རེ་རེ་དུས་ཆ་རེ་ཡོད་ར། ད་འདི་རྒྱབ་ཀྱི་རྩ་ཐམ་70་རྩ་ལ་དེ་ག་རང་མིན་པ་ཅིག་སྲང་རེ་རེ་མིན་མིན་མ་འོ་དུས་ད་ག་རང་བསྡོམས་ནས་ར་གི་གང་སྲང་གང་གྲངས་ག་རེ་ཡོད་པ་28་ཡོད་པ་ད་ག་རང་མ་གཏོགས་སྲང་ནས་ད་ག་རང་28་ཡོད་རེད། དེ་ནས་ད་བཅུ་བཞི་ཡན་ཚིག་གི་མདུན་དཀྱིལ་རྩ། མདུན་དཀྱིལ་གྱི་རྩ་ནི་ལུས་ཀྱི་སྲིབ་རྩ་རྣམས་དང་འབྲེལ་ཡོད། དེར་ལུས་ཡོངས་ཀྱི་སྲིབ་རྩའི་སྲིབ་རླུང་སྙོམས་སྒྲིག་བྱེད་པའི་ནུས་པ་ཡོད་པའི་སྲིབ་རྩའི་མཚོ་ཡང་ཟེར། དེ་ད་ཅི་ཞུ་བ་ནང་བཞིན་གྱི་ད་ཅི་རྒྱབ་དཀྱིལ་རྩ་ཞུ་བ་ནང་བཞིན་གྱི་ད་ག་རང་ཡིན་པ་ཅིག་ང་ཚོ་ཡན་ལག་གི་སྲིབ་རྩ་ཐམས་ཅད་པོ་ཡིན་ཙི་གི་འདིའི་ག་ལ་གོ་ར་ང་ཚོ་སྲིབ་མཁྲིས་རྩ་གི་བཀོད་འདོམས་བྱེད་ཀྱི་ཡོད་རེད། བཀོད་འདོམས་དང་སྙོམས་སྒྲིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ཡན་ལག་གི་སྲིབ་རྩ་དྲུག་དེའི་སྒང་ལ་ཡིན་ཙི་གི་སྲིབ་མཁྲིས་རྩ་མཉམ་དུ་བསྡོམས་པ་གི་སྲིབ་རྩ་ཐམས་ཅད་པོ་ཡིན་ཙི་གི་ཡང་མདུན་དཀྱིལ་རྩ་གི་བཀོད་འདོམས་བྱེད་ཀྱི་ཡོད་རེད། དེ་བཞིན་དུ་དེའི་སྲིབ་རྩ་ཐམས་ཅད་ཀྱི་ག་ལ་གི་ནང་གི་ག་ལ་གི་སྲིབ་རླུང་ངམ་རླུང་ཁྲག་ཡིན་ཙི་གི་སྙོམས་སྒྲིག་བྱེད་ཡག་གི་ནུས་པ་དེ་འདི་ག་མདུན་དཀྱིལ་རྩ་གི་འདོན་གི་ཡོད་པའི་ཆ་ནས་སྲིབ་རྩའི་མཚོ་ཡང་ཟེར་གི་རེད། ད་རྒྱུ་ནི་ཡིན་ཙི་གི་མདུན་དཀྱིལ་རྩ་ནི་སོས་སྨད་ནས་འགོ་བཟུང་ཞིང་། ད་ཅི་ཞུ་ན་བུ་སྣོད་ནས་འགོ་བཟུང་ཐུར་དུ་གསང་གནས་ནས་རྒྱབ་དཀྱིལ་རྩ་དང་གསང་གནས་དང་འབྲེལ་ཞིང་ལོང་བའི་དཀྱིལ་ནས་གསུས་པར་ཟུག། དེ་ནས་ཡར་ཡོང་ནས་གསུས་པ་ལ་ཟུག། གསུས་དཀྱིལ་ནས་གྱེན་དུ་མཆིན་དྲི་ཕུག་སྟེ་བྲང་དཀྱིལ་ནས་དཔྲལ་བ་དང་མིད་པར་འགྲོགས་ཏེ་གདོང་ནས་མཆུ་བསྐོར་ཞིང་གྱེན་དུ་མིག་རུའི་འོག་ཏུ་ནུབ་ཡོད་པ་བཅས། བྲང་ཁོག་ནས་སྐྱེས་པའི་རྩ་ཕྲན་ཞིག་ཐུར་དུ་གློ་བར་འབྲེལ་ཡོད་པ་བཅས། ད་དེ་ནས་ད་ནང་དོན་སྣོད་དང་འབྲེལ་ཚུལ་ཟིག་གློ་བ་དང་དོན་སྣོད་རྣམས་དང་འབྲེལ་ཡོད་པ་བཅས། ད་སྒང་ལ་ཟིག་དེ་མིག་ལ་སོགས་པ་གི་དེར་མང་པོ་ཟིག་འབྲེལ་བསྡད་ཀྱི་འདུག་ཨ། དེ་ཡིན་པ་ཚེ་བཅོས་བྱའི་ནད་རིགས་ཟིག་གི་གཅིན་ཁུང་དང་དབང་རྩ། འབྱིན་རྔུབ། འཇུ་བྱེད། འཁོར་རྒྱུག་བཅས་ཀྱི་ཁོངས་གཏོགས་ཀྱི་ནད་རིགས་དང་གྲང་བའི་ནད། དེ་བཞིན་གདོང་དང་སྐེ། མིད་པ་དང་དཔྲལ་བ། བྲང་དང་སོས་སྨད། ཕོ་མོའི་གསང་གནས་བཅས་ཀྱི་ནད་རིགས་ལ་ཕན། སྤྱིར་བཏང་མདུན་དཀྱིལ་རྩ་འདི་ལུས་ཀྱི་མདུན་དཀྱིལ་དུ་ཡོད་པའི་ཁྱོན་ནི་སྲང་20་ཡོད་པ་བཅས། ད་ཀྱི་རྒྱབ་དཀྱིལ་རྩ་དང་གཅིག་པ་བཅས་གཡས་གཡོན་མེད་པ་བཅས་སྲང་མིག་གཅིག་ལ་སྣེ་གཅིག་མ་འོ་དུས་སྲང་20་མ་ཡོད་དོ་ཡོད་མ་རེད། དེ་ནས་མདུན་དཀྱིལ་རྩ་དེ་ད་ག་རང་བྱས་ནས་འདི་ག་ལ་གི་ཕོ་མོའི་གསང་གནས་ཀྱི་ནད་ལབ་གི་འདུག་ཨ། དེ་རིགས་དུས་ན་ཚ་ལ་དམིགས་བསལ། འོ་ད་ང་ཚོས་རྩ་ཆེན་12་ཀྱི་འགྲོ་སྟངས་དེ་དེ་རི་མོ་སྒོ་ནས་བལྟ་ཡིན་ན། དེ་ནས་འོ་ད་ད་ལྟ་འདི་མ་རེད། རིམ་པ་དཀར་པོ་ཟིག་འགྲོ་བསྡད་གི་འདུག་དེ་ལྗང་སྔོན་པོ་དེ་སྒང་ལ་འོ་ད་ཆ་ཚང་དུ་འགྲོ་གོ་གློ་རྩ་གི་འགྲོ་སྟངས་ཡིན་པ་བཅས། བྲང་ནས་མ་རེད། འདི་མཐེ་བོང་གི་སེན་རྩ་ལ་ནུབ་ཡོད་པ་བཅས། དེ་རྩ་དང་པོ་དེ་བྱས། ད་རྩ་གཉིས་པ་འདི་ག་ལ་རླུང་རྩ་ནི་མཛུབ་མོ་གི་ཡི་ཟུར་ནས་འགོ་བཙུགས། དེ་ནས་ཡར་གྱེན་དུ་རྒྱུན་ནི་ར་གི་འདི་གྲུ་མོ་བྱས། དེ་ནས་དཔུང་པའི་དཀྱིལ་བྱས་ནི་ར་གི་དཔུང་འཛུམ་ཕྲག་པ་བྱས། དེ་ནས་ཧ་ར་འདི་བྱས་ནི་ར་གདོང་ལ་བྱས། སྐེ་ལ་བྱས། དེ་ནས་ཕར་གདོང་བྱས་ནི་ར་གི་ད་འདི་ལ་འཛི་གི་སོ་སོའི་ཕྱོགས་སུ་འགྲོ་གི་འདུག་གཞི་ནམ་རྒྱུན་འཛི་གི་གཡས་གཡོན་སྣོར་འགྱོ་གི་རེད། ད་དེ་རླུང་རྩ་ཡིན་པ་བྱས། ད་དེའི་རྗེས་མ་དེ་ཙི་གི་ང་ཚོ་ཕོ་བ་གི་རྩ་གི་འགོ་བཙུགས་ཀྱི་ཡོད་པ་བྱས། དེའི་ལྗང་ཁུ་དེའི་རྩ་ལམ་དེ་ཕོ་བ་གི་རྩ་ལམ་ཡིན་པ་བྱས། ད་དེ་ཉོ་གདོང་པ་ལ་ཡར་བསྐོར་ནས་ར་གི་ཡི་གེ་སྒང་གི་ཕོ་ཚང་བརྒྱད་པ་ལ་འགྲོ། དེ་ནས་དེའི་འགྲམ་པ་ནས་སྐེ་ནས་མར་སྐྱེས་པའི་རྩ་ཕྲན་གཅིག་ཏུ་མར་རྩ་ལམ་དེ་དེ་འདི་བྱས་ནས་ར་གི་དེ་ནས་སྒྲོག་རུས་དཀྱིལ་ནས་མར་ཤ་རྒྱ་བྱས་ནུ་མའི་དཀྱིལ་བྱས་ཐད་བྱས་ནས་ར་གི་མར་ཡོང་དགོས་པ་བྱས། གསུས་པ་ནས་ཙི་གི་གཡས་གཡོན་དེ་ཙི་གི་ཚོན་2་གི་ས་ནས་མར་ཤ་རྒྱ་ཡོང་དགོས་པ་བྱས། དེ་ནས་ཕར་ར་ལ་གི་ཕྱི་ཟུར་དུ་འགྲོ་ནས་ར་གི་ལ་གི་མདུན་ནས་མར་ཤ་རྒྱ་མར་འགྲོ་དགོས་པ་བྱས། པུས་མོ་གི་ཕྱི་ཟུར་བྱས། དེ་ནས་མར་འགྲོ་ནས་ངར་གདོང་གི་རུས་པ་གི་ཕྱི་ཟུར་ནས་ཡི་མར་བྱས་ནས་ར་གི་ཤ་རྒྱ་མར་འགྲོ་ནས་ར་གི་རྐང་པའི་སོར་མོ་གཉིས་པ་གི་ཕྱི་ཟུར་དུ་ནུབ་ཡོད་པ་བྱས། ད་དེ་ནས་ད་ཕོ་བ་ནས་ཕར་ར་དུས་བཞི་གོ་དེ་མཚེར་བ་གི་རྩ་ཡིན་པའི་ཆ་ནས་མཚེར་བ་གི་རྩ་ཡིན་ཙི་གི་ང་ཚོ་འདི་རྐང་པའི་མཐེ་བོང་གི་མདུན་ནས་འགོ་བཙུགས། དེ་ནས་ཡར་ཤ་རྒྱ་བྱས། ནང་ལོགས་གི་མདུན་ནས་ཡར་ཤ་རྒྱ་བྱས། དེ་ནས་རྐང་པའི་ནང་ངོས་ཀྱི་ད་ང་རུས་དང་དེ་ནས་ཡར་ཤ་རྒྱ་བྱས་ནས་ར་གི་འགྲོ་གི་ཡོད་པ་བྱས། དེ་ནས་སྣེ་ས་ཁུལ་བརྒྱུད། དེ་ནས་ཡར་ཕོ་བ་གི་དེ་ནས་ཡར་འགྲོ་གི་ཕལ་ཆེར་ཤར་རྒྱག་འགྲོ། དེ་ནས་འདིའི་ནུ་མ་གི་དེའི་ཟུར་ནས་ཡར་འགྲོ། དེ་བྱས་ན་ར་གི་ང་ཚོ་མཆན་ཁུང་གཅིག་གི་དེ་ལ་གཤམ་དེ་ལ་ནུབ་ཡོད་པ་བྱས། ད་དེའི་གཞུག་གུ་ཙི་ག་ང་ཚོ་འདི་བྱས། སྙིང་རྩ་བསྟན་པ་བྱས། སྙིང་རྩ་ཙི་ག་མཆན་ཁུང་དཀྱིལ་ནས་འགོ་བཙུགས། དེ་ནས་མར་ཡོང་གྲུ་མོ་གི་ནང་ཟུར་བྱས། རྒྱབ་ཟུར་བྱས། དེ་ནས་མར་བྱས་ནས་ལག་པའི་མཐིལ་བརྒྱུད་ནས་ར་གི་སྲིན། འདི་མཐེའུ་ཆུང་གི་གཡས་ཟུར་དུ་ནུབ་ཡོད་པ་བྱས། གཡས་ཟུར་གྱི་སེན་རྩ་ལ་ནུབ་ཡོད་པ་བྱས། ད་ནི་ད་དེའི་རྗེས་མ་འདི་ཚོ་ང་རྒྱུ་མ་གི་རྩ་དེ་ཆགས་ཀྱི་བསྡད་ཡོད་ར། རྒྱུ་མ་གི་རྩ་འདི་གི་ད་ག་རང་བྱས་ནས་ར་གི་མཐེ་བོང་གི་མར་ཟུར་ནས་འགོ་བཙུགས། དེ་ནས་ཡར་འགྲོ། དེ་ཕོ་གསང་བྱས། དེ་ནས་ང་ལག་པ་གི་རྒྱབ་ཟུར་ནས་ཡར་བྱས་ནས་ར་གི་དེའི་དཔུང་པ་གི་རྒྱབ་ཟུར་བྱས། དེ་ནས་མཆན་གཉིས་ཀྱི་རྩེ་ནས་ཡར་འགྲོ་པའི་སོང་དང་། དེ་ནས་སོག་པོའི་མེ་ལོང་བརྒྱུད་ནས་ར་གི་སྐེ་ཡི་བརྒྱུད། དེ་ནས་ཕར་ང་ཚོ་འགྲམ་མཁུར་ཚོ་བྱས། དེ་ནས་སྣ་གི་མདུན་གི་དཀྱིལ་གི་དེ་ལ་ནུབ་གི་ཡོད་པ་བྱས། ད་དེ་འདི་ང་ཚོ་དེ་འདི་བྱས་རྒྱུ་མ་གི་རྩ་བྱས། ད་དེའི་རྗེས་མ་དེ་ཚོ་ང་ཚོའི་ལྒང་པ་གི་རྩ་འབད། ལྒང་པ་གི་རྩ་དེ་ཚོ་གི་མིག་གི་ནང་སྣེ་ནས་འགོ་བཙུགས། དེ་ནས་ཡར་ཤར་རྒྱག་འགྲོ། མགོ་གི་དཀྱིལ། མགོ་གི་ཟུར་ནས་གཡོན་གྱི་བརྒྱུད་ནས་ར་གི། ད་དེའི་རྒྱབ་རྩ་ལ་ཚོ་གི་རྩ་ལམ་གཉིས་ཡོད་ར། རྩ་ལམ་དང་པོ་ཡིན་དེ་ཚོ་སྒལ་ཚིགས་ནས་ཕྱི་ཟུར་དུ་ཚོན་གཅིག་སྐར་ལྔའི་ས་ནས་མར་རྒྱུག་གི་ཡོད་པ་བྱས། དེ་ནས་མར་ཤར་རྒྱག་རྒྱུག་དེ་ནས་དེའི་རྩ་ལམ་གཉིས་དེའི་ཚངས་ཚིགས་ཀྱི་དེའི་ཨི་ཁུང་བཞི་ལ་བྱས། དེ་ནས་མར་རྒྱབ་ལ་གི་རྒྱབ་བརྒྱུད་ནས་ར་གི་མིག་གི་སྒེའུ་ཁུང་ནང་དུ་ནུབ་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་རྩ་ལམ་གཉིས་པ་དེ་ཚོ་ཡང་སྐེ་ནས་མར་བྱས་ནས་ར་གི། འདི་ང་ཚོ་སྒལ་ཚིགས་ནས་གཡས་གཡོན་དུ་ཚོན་གསུམ་གྱི་རྩ་ལམ་ནས་མར་ཤར་རྒྱག་རྒྱུག་གི་ཡོད་པ་བྱས། དེ་ནས་མར་བརྒྱུད་ནས་ར་གི་ཕར་འདི་དཔྱི་མིག་ཏུ་བརྒྱུད། དེ་ནས་མར་རྒྱབ་ལ་ཡི་རྒྱབ་བརྒྱུད་ནས་ར་གི་སྒེའུ་ཁུང་ནས་སྔ་མའི་རྩ་དང་འདུས། དེ་ནས་མར་རྐང་ངར་གྱི་རྒྱབ་ནས་བྱས། དེ་ནས་རྐང་པའི་ཕྱི་ཟུར་བྱས་ནས་ར་གི། དེ་ང་ཚོ་རྐང་པའི་མཐེའུ་ཆུང་གི་ཕྱི་ཟུར་གྱི་སེན་རྩ་ལ་ནུབ་ཡོད་པ་བྱས། དེ་ང་ཚོ་ལྒང་པ་གི་རྩ་བྱས། དེ་ནས་ད་ང་མཁལ་མ་གི་རྩ་འཛིན་གི་ང་ཚོ་གི་རྩ་གཞན་དང་མ་འདྲ་བྱས་ནས་འགོ་བཙུགས་ས་དེ་ཁ་སང་དང་པོ་དེ་རྐང་པའི་མཐིལ་ལ་ཡོད་པ་བྱས། དེ་ནས་ཡར་འགྲོ། ཕྱི་ནང་ལོགས་གི་རྒྱབ་ནས་སྐོར་ར་ཟིག་བྱས། དེ་ནས་ཡར་ཤར་རྒྱག་བྱས་ནས་ར་གི་རྐང་པ་གི་རྐང་ངར་གྱི་རྒྱབ་ཟུར་ནས་དང་། ལ་ཡི་རྒྱབ་ཟུར་དུ་བརྒྱུད་ནས་ར་གི་ཡར་སུ་ཀྲུ་ལ་འགྲོ་གི་ཡོད་པ་བྱས། དེ་ནས་སུ་ཀྲུ་གི་འདི་ཁ་ཐུག་ལ་འཛེག་གི་དེ་འདི་ཅི་རྩ་ནས་ཡོང་དུ་ཚོན་སྐར་ལྔའི་ས་ཡོད་པ་བྱས། ཚོན་ཕྱེད་ཀ་གི་ས་ཡོད་པ་བྱས། དེ་ནས་བྲང་ཁོག་ཁ་ཐུག་ལ་ཚོན་གཉིས་གི་ས་ལ་ཡོད་པ་བྱས། དེ་ཅི་ང་ཚོ་དེ་མཁལ་མ་གི་རྩ་བསྟན་པ་བྱས། དེའི་གཞུག་གུ་འཛེག་ང་ཚོ་སྙིང་ཐུམ་རྩ་འགོ་བཙུགས་དགོས་པ་བྱས། སྙིང་ཐུམ་རྩ་དེ་ཟིག་ནུ་མ་གི་ཕྱི་ཟུར་དུ་ཚོན་གཅིག་གི་ས་ནས་འགོ་བཙུགས། དེ་ནས་ཡར་ར་འཇུས་ནས་ལག་པའི་ནང་ངོས་ཀྱི་མདུན་དཀྱིལ་ནས་མར་ཤར་རྒྱག་བརྒྱུད་ནས་ར་གྲུབ་གཉེར་གྱི་བརྒྱུད་ནས་ར་གི། ད་ལག་པ་ང་ཚོ་ཤར་རྒྱག་རྐང་ལག་པའི་མཐིལ་བརྒྱུད་ནས་ར་གི། ད་གོང་མོ་གི་རྩེ་ལ་ནུབ་དགོས་པ་བྱས། ད་རྩ་གཞན་གསང་གཞན་པ་དང་མ་འདྲ་བྱས་ནས་གསང་འདི་སྙིང་ཐུམ་གསང་འདི་དགོས་པ་འཛི་གི་འདི་གོང་མོ་གི་དཀྱིལ་ལ་ནུབ་དགོས་པ་བྱས། ད་དེ་ནས་དེའི་རྗེས་མ་འདི་ཚོ་གི་བསམ་སེ་ཙམ་ཡིན། བསམ་སེ་ཙམ་དེ་ཚོ་གི་ང་ཚོ་སྲིན་ལག་གི་མིག་ཟུར་གྱི་སྲིན་རྩ་ནས་འགོ་བཙུགས་ནས། དེ་ནས་ལག་མ་གི་རྒྱབ་དཀྱིལ་བྱས། དེ་ནས་ཡར་ཤར་རྒྱག་དཔུང་པའི་དཀྱིལ་བྱས། དེ་ནས་ཡར་རྗེས་ནས་ར་གི་སྐེ་བརྒྱུད་ནས་ར་གི་ཨམ་ཅོག་སྐོར་ར་ཟིག་བྱས་ནས་ར་གི། དེ་བྱས་ནས་ར་གི་སྨིན་མ་གི་ཕྱི་ཟུར་དུ་ནུབ་ཡོད་པ་བྱས། ད་ལྟ་ང་ཚོ་འདི་བྱས་ག་ལ་གོ་ར་གོ་བསམ་སེ་རྩ་ཡིན་པ་བྱས། ད་དེའི་རྗེས་མ་འདི་ཚོ་གི་མཁྲིས་པའི་རྩ། མཁྲིས་པའི་རྩ་དེ་ཚོ་གི་མིག་གི་ཕྱི་ཟུར་ནས་འགོ་བཙུགས། སྣ་མདུན་ཚུར་ར་ཡོང་། དེ་ནས་ཡར་བྱས་ནས་མགོ་གི་རྩིབ་ནས་འཛི་གི་སྐོར་ར་བྱས་ནས་ར་གི་མར་ར་སྣ་རྒྱབ་རུས་པ་གི་གཤམ་བྱས། དེ་ནས་ཡང་བསྐྱར་ཚུར་ར་མདུན་ལ་ལོག་ནས་ར་གི་ཐོད་པའི་འདི་མགོ་འདི་བྱས། དེ་ནས་ཡར་ཤར་རྒྱག་རྒྱབ་ལོགས་ལ་ཡང་བསྐྱར་ཕར་རྒྱབ་ལ་འགྲོ་ནས་ར་གི་འདི་སྤུ་མཆེད་ནས་བརྒྱུད་ནས་ར་གི་ཕྲག་གོང་བརྒྱུད། དེ་ནས་མར་ར་མཆན་ཁུང་བརྒྱུད་ནས་ར་གི་མར་ར་འགྲོ་གི་ཡོད་པ་བྱས། དེ་བྱས་ནས་དེ་ནས་འདི་རྩིབ་མ་12་གི་རྩེ་ནས་བྱས་ནས་ར་གི་མར་ར་སྟ་ཟུར་བྱས། སྟ་ཟུར་བྱས། དེ་ནས་ཚུར་ར་དཔྱི་མིག་བྱས་བརྒྱུད་ནས་ར་གི་མར་ར་འགྲོ་གི་ཡོད་པ་བྱས། དེ་ནས་བརླ་གི་ཕྱི་ཟུར་བྱས། དེ་བྱས་ཙང་བརླ་དང་རྐང་ངར་གྱི་ཕྱི་ཟུར་བརྒྱུད་ནས་ར་གི་མར་ར་འགྲོ་གི་ཡོད་པ་བྱས། དེ་ནས་མར་ར་བྱས་ནས་ར་གི་ང་ཚོའི་རྐང་པའི་མདུན་གྱི་འདི་ལ་ནུབ་ཡོད་པ་བྱས། རྐང་སོ་བཞི་བ་གི་ཕྱི་ཟུར་སྲིན་རྩ་ལ་ནུབ་ཡོད་པ་བྱས། ད་ལྟ་འདི་ག་ལ་གོ་མཁྲིས་རྩ་ཡིན་པ་བྱས། ད་དེའི་གཞུག་གུ་དེ་མཆིན་རྩ་ཡིན་པའི་ཆ་ནས་མཆིན་རྩ་དེ་ཚོ་གི་རྐང་པའི་མཐེ་བོང་གི་སྲིན་རྩེ་ཕྱི་ཟུར་ནས་འགོ་བཙུགས། དེ་ནས་ཡར་བྱས་ནས་ར་གི་ནང་ལོགས་བདུན་བྱས། དེ་ནས་ཡར་བྱས་ནས་ར་གི་ཚུར་འགྱེད་ཀྱི་ཚུར་པར་དེ་ཚོ་གི་འདི་མདུན་ནས་ཡར་འགྲོ་དགོས་པ་བྱས། དེ་ནས་ཚུར་འགྱེད་ནས་ཕར་རྒྱབ་ལ་འགྲོ་ནས་ར་གི་མཚེར་རྩ་གི་རྒྱབ་ལོགས་ནས་ཡར་ཤར་རྒྱག་བྱས། བརླ་གི་ནང་བྱས་བརྒྱུད། དེ་ནས་ཡར་ཤར་རྒྱག་བྱས་ནས་ར་གི་འགྲོ་དགོས་པ་བྱས། དེ་བྱས་ནས་ར་གི། འོ་ནུ་མའི་འོག་ཏུ་ནུབ་ཡོད་པ་བྱས། འོ་ད་དེ་རྩ་ཆེན་12ཀྱི་འགྲོ་སྟངས་ད་ག་རང་ཡིན་པ་བྱས། ང་རང་ཚོས་འདི་བྱས། སོ་སོ་རང་སྦྱོང་བྱས་བྱས། སོ་སོ་ཡང་དེ་མཉམ་ཞུགས་ཀྱི་ཚོགས་འདུ་དེ་ལ་མཉམ་ཞུགས་བྱས་ཡོད་ན་གཅིག་ན་འགྲིག་གི་ཡོད། གལ་ཆེ་ཤོས་སོ་སོའི་རང་སྦྱོང་བྱས་ན་ཡག་པོ་ཡོང་གི་རེད་བསམ་གི་འདུག་དེ་བྱས། དེ་ནས་ཡར་འཚོགས་ཡ་དེ་ད་ག་རང་བྱས། ཆུ་ཚོད་2པ་ནས་འཚོགས་ར། ཆུ་ཚོད་2པ་ནས་འཚོགས། 3དང་ཕྱེད་ཀ་ཡང་གུང་སེང་འདི་བྱས། དེ་ནས་ཆུ་ཚོད་5པ་ལ་གྲོལ་ར། ཚོར་བ་མེད་ཨ། ང་ཚོའི་རྒྱུད་པ་དང་འདིའི་ཚོར་བ་དེ་ང་ཚོའི་ཆུ་རྩ་དང་རྩ་དཀར་བརྒྱུད་ནས་ཚོར་གི་ཡོད་ར། རྩ་དཀར་དང་རྩ་དེ་འདི་ལ་ཁྱེར་ན་འདི་འབེར་གི་ཡོད་ར། མ་གཏོགས་གཞན་སྤྱིར་བཏང་ལབ་ན་ཁབ་ཀྱི་ཚོར་བ་དེ་ཡིན་གཅིག་མིན་གཅིག་ཁབ་ཀྱི་ཚོར་བ་དགོས་ཀྱི་ཡོད་རེད། ཚོར་བ་མེད་ན་ཕན་ཡོན་ཡོད་མ་རེད་ལབ་དགོས་རེད། ཁབ་བཙུགས་ཡ་དེ་གི་ནི་དེ་རྩ་རང་སྒང་ལ་བཙུགས་ཀྱི་རེད་པས། ཤ་རིང་ངོ་སོ། ད་ཅི་ཞུ་ཡིན་པ། དེ་ད་གང་པར་བུ་རེད། ད་ཡན་དེ་རྩ་ལ་འཁེལ་གི་ཡོད་རེད། རྩ་མཁྲེགས་གི་མཁྲེགས་གི་མཁྲེགས་གི་དེ་ལ་འཁེལ་གི་ཡོད་རེད། མ་གཏོགས་པའི་གཞན་ད་རང་རེད། རྒྱུས་པ་གི་བར་རུ། ཤ་སྦྲང་གི་བར་རུ། ཤ་དང་རུས་པ་གི་བར་རུ། རུས་པ་དང་རུས་པ་གི་བར་རུ། བར་རུ་མ་གཏོགས་ཡོད་ར། པའི་ཁོང་ཁབ་ཐུག་ལ་བཙུགས་ས་དེ་ཡོད་མ་རེད། ལབ་གི་རེད། གལ་སྲིད་ང་ཚོ་གི་རྩ་སྒང་ལ་མ་འཁེལ་ར། ད་ཤ་སྤྲིན་པ་ར་ལ་འཁེལ་ན་ད་ཚོད་ནམ་རྒྱུན་ཡོད། རྐང་པ་ཅན་ང་ཚོ་རྩ་ལམ་བྱང་སྐོར་རེད་ལབ་གོ་ར། རྩ་ལམ་ཁ་ཕྱེ་སྐོར་རེད་ལབ་གོ་ར། འོ་དེ་ག་འདྲ་ཞིག་རེད། བྱས་ཙང་ད་ག་རང་རེད། འདི་སྦུག་ལ་ང་ད་ཅི་ཡོད་ཙང་རྩ་མཁྲེགས་མཁྲེགས་མཁྲེགས་རིགས་ཡོད་ར། ཁོ་ཚོ་ལ་འཁེལ་ར། དེ་ཚོར་བ་དེ་དགོས་ཀྱི་ཡོད་རེད། ཚོར་བ་དེ་ཡོང་ཡ་དེ་ང་རང་གི་བསམ་བློ་ཚོ་གི་ད་ག་རང་རེད། རྩ་དཀར་གི་ཡར་ཀ་ལ་འཁེལ་གི་ཡོད་རེད་བསམ་གི་ཡོད་རེད། གི་རྩ་དཀར་བྱས་ན་ཁོ་ཚོར་བ་དང་འགུལ་ཆ་བཏང་ཡ་དང་ཤུགས་ཆེན་པོ་ཡོང་གི་ར། དེ་ར། དབང་རྩ་གི་ཡར་ཀ་ད་ཀླད་པ་གི་ཡར་ཀ་ཆགས་བསྡད་ཡོད་ར། བོད་ཀྱི་གསོ་བ་རིག་པ་ལ་འདྲ་བོ་འདྲ་བོ་ཡོད་ཀྱི་རེད། ད་ཁོ་ཚོས་འགྲེལ་བཤད་ཤུགས་ཆེན་པོ་རྒྱབ་གི་རེད། ང་ཚོས་སྒལ་ཚིགས་དེ་སྲོག་རྩི་བཞག་ཡོད་ར། ཁོ་ཚོས་སྒལ་ཚིགས་ཁྱོན་ནས་མ་བརྩིས་བྱས་ན་གཡས་གཡོན་གྱི་གསང་དེ་སྲོག་རྩི་བཞག་གི་རེད། དོན་སྣོད་ཀྱི་བཅོས་ཐབས་དེ། གཡས་གཡོན་གསང་དེ་འདྲ་གཡས་གཡོན་ནས་ཚོན་ཁམ་གང་ལ་བརྩི་བ་ན་བྱ་འདབ་པ་གླིང་མ་རེད། བྱ་འདབ་པ་བརྒྱད་དྲུག་རེད། དེ་ལ་བྱ་འདབ་དེ་བརྒྱད་དྲུག་རེད། བྱ་འདབ་དེ་བརྒྱད་གི་རེད། བྱ་འདབ་བརྒྱད་ནས་དྲུག་རེད། བརྒྱད་གི་རེད། བརྒྱད་གི་རེད། ད་ལྟ་ང་ཚོས་རྗེས་མ་གསང་གི་ཁ་ཐུག་ལ་ཡོང་གི་རེད། དེ་དུས་ཁ་ཐུག་ལ་དཔེ་འཇིམ་གྱི་གཟབ་གཟབ་བྱེད་དགོས་རེད། ད་ཕ་ཡོང་ན་ཕོག་ལ་གློ་བ་དོན་ལྔ་སྣོད་དྲུག་ལ་ཕོག་ན་དཔེ་གནོད་གི་རེད། དེ་མར་ཀ་ལ་ཛ་དྲག་ཆགས་གི་རེད། གཞན་པ་གན་ནས་འགའ་ཡོང་མ་རེད། ཡན་ལག་གི་ཤ་སྒྲོམ་ལ་ཀེ་ཀེ་གནོད་ཡོད་ཀེ་ཡོད། མཚམས་མཚམས་མི་ཡ་ཤི་གཟུགས་པོ་སྐྱོ་ཡིན་ན་རྐང་ཁབ་དེ་ཁྱོ་མ་ལ་དོ། ན་དྲན་པ་དེ་ག་ཡོང་། དེ་རེད། ཁབ་དེ་བར་ཆུང་བ། ཡིན་དེ་ད་ག་རང་རེད། གཟུགས་པོ་སྐྱོ་བོ་ཡོད་མཁན་དེ་ལ་འཛུགས་པའི་ཁྲག་གི་འཁོར་རྒྱུག་དེ་ཞན་པོ་ཡོད་ར། དེ་གི་གཅིག་ཡོད་རེད། ཁྲག་གི་འཁོར་རྒྱུག་ཞན་པོ་ཡོད་ཟེར་དུས་ཁབ་བཙུགས་ཡོང་དུས་ཁྲག་གི་འཁོར་རྒྱུག་དཔེ་མགྱོགས་པོ་རྒྱུག་མགྱོགས་པོ་རྒྱུག་བྱེད་དུས་མར་ཡོང་ཡང་དེ་མང་དྲགས། ཡར་ཡོང་དུས་དེ་ཉུང་དྲགས། ཀླད་པ་ལ་ཁྲག་མེད་པ་ཅིག་རེག་འགྲོ་གི་རེད། དེ་རེད། ཡིན་དེ་དེ་རེད། ཡིན་ནའང་དེ་ཁོ་འདི་བྱས་ཏེ་ཁོ་འདི་ག་ལ་གོ་ཅིག་ཤུགས་ཆེ་ཆུང་དེ་རེད། གང་ག་ཡོད་རེད། གཟུགས་པོ་ཤུགས་ཆུང་ཆུང་ལ་འདི་གི་ཁབ་ཀྱི་ལག་ཐབས་འཇམ་པོ་བྱས་ན་ར་གི་དཔེ་གཟུགས་པོ་གི་ནུས་པ་ཡར་གསོ་ཡ་ཡོད་རེད། གཞུང་ལ་ཡང་དེ་ད་ག་རང་རེད། ཅིག་གཟུགས་པོ་སྟོབས་ཆེན་པོ་ཡོད་པ་ལ་ཚ་བ་དེ་ཤུགས་ཆེན་པོ་ནི་ཚ་བ་གི་སྣེ་ལེན་དེར་མ་རེད། གཞུང་ཡ་ཆུ་སེར་དེར་མ་རེད། སྟོན་ཡ་གཞུང་ཐབས་ཅིག་དགོས་ཡ། དེ་ལག་ཐབས་ཀྱི་མ་འདྲ་ཆགས། མཆེར་པའི་གསང་ཡོད་བ། མཆེར་པའི་གི་ནང་གསང་ཁོ་ན་ལ་ནི་བོད་ག་ཚོད་འདུག་24འདུག་བ། མཆེར་པ། 24འདུག་བ། 21། ད་ཁོ་མཆེར་པ་གི་གསང་གཅིག་ལ་སྦྱར་བ་ཡིན་ན་ཚང་མ་གི་ ཕན་གི་ཕན་གི་ཡོད་རེད། མཉམ་དུ་འགྲོ་གི་རེད་བ། ཕན་གི་ཕན་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གསང་སོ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 ་ལ་ཡང་དམིགས་བསལ་གྱི་ཕན་ཡོན། དམིགས་བསལ་ཕན་ཡོན་རེད། ད་དམིགས་བསལ་གྱི་ཕན་ཡོན་དེ་གདམ་དགོས་ཀྱི་ཡོད་རེད། ཁོ་མཆེར་པ་གི་རྩ་གི་གསང་གང་ག་གདམ་བྱས་ན་འགྲིག་གི་ཡོད་མ་རེད། ད་ཁོ་རང་དམིགས་བསལ་གྱི་གསང་གདམ་དགོས་ཀྱི་ཡོད་རེད། དེ་རྗེས་མ་ད་ལྟ་གསང་དེ་གནས་སྐབས་ཀྱི་མི་དགོས་ཀྱི། རྩ་ལམ་རང་། ད་ལྟ་རྩ་ལམ་རང་ལྟ་ཤོག་རྗེས་མ་གསང་ང་ཚོས་ཞུ་དགོས་ག་ལ་ཅིག་ར། ཡར་འགྲོ་ཡས་དེ་སྣོད། ང་ཚོས་དེ་དང་དེ་འགལ་བ་ཡོད་རེད། ཡ་གཟུགས་དོན་ལྔ་ཕྱི་རྒྱུད་བདག་གཅེས་རྩ། མ་གཟུགས་སྣོད་དྲུག་ནང་རྒྱུད་སྲིབ་ཀྱི་ལབ་གི་བ། ཁོ་དེ་ཚོ་མ་འདྲ་ཡོད་རེད། དོན་ལྔ་ཕྱི་རྒྱུད་ལབ་གི་ར། འདི་ཙི་གི་སྲིབ་ཙི་གི་རེད། སྲིབ་ཙི་གི་རེད་མ་གཏོགས་གཞན་ཁོ་གཉིས་གཅིག་པ་རེད། དོན་དེ་སྲིབ་བྱས། ང་ཚོའི་འཛི་གི་དོན་དེ་འདྲ་ར། ཁོ་གཉིས་ཀ་ལོག་རེད། འོ་དེ་གཞན་ཁོ་གཉིས་འདྲ་བོ་འདྲ་བོ་རེད། གཞན་པ་གི་ཕན་ཚུན་འབྲེལ་སྟངས་གཅིག་པ་གཅིག་རྐྱང་རེད། ད་ལྟ་གལ་ཆེ་ཤོས་དེ་རྩ་ལམ་རང་། གསང་ལུགས་གཞན་པ་མ་ལྟ་ལོ། རྩ་ལམ་རང་། རྩ་ལམ་འདི་སང་ཉིན་ཡག་པོ་མ་ངེས་ན་ཨེ་ཡོང་མ་རེད། ད་དེ་ནི། འདི་རྩ་ལམ་ལྟ། རྩ་ལམ་ཡག་པོ་ལྟ་མ་ཐུབ། རྩ་ལམ་གང་ག་ངེས་དགོས་རེད་ད། དེ་ལ་དག་རྩ་ཐམས་ཅད་ཐུར་དུ་རྒྱུ་ལ་རག་ནི་སྲིན་རྩ་ཐམས་ཅད་གྱེན་དུ་རྒྱུ་ལ་རག་ནི་འདི་གློ་རྩ་དེ་སྲིན་རྩ་རེད་ད་གི་ལ། ལོ་ཙཱ་དེ་ཚན་རྩ་ཡིན་དུས་ལོ་ཙཱ་དང་ཤོས་ཚན་རྩ་དེ་ནས་འགོ་བཙུགས་ར། དེ་ནས་བ་ཐུར་ལ་སླེབས་དང་། དེ་ང་དེ་ལབ་སོང་ཨ། ང་ཚོ་ཡར་ལངས། ཡར་ལངས་ནས་ར་ལག་པ་མནའ་མ་བཅག་ད་དེ་ལབ་དགོས་རེད། ང་ད་ཅི་ལག་པ་མནའ་མ་བཅག་སོང་ཨ། བཅག་དགོས་དེ་ད་ག་རང་ར། ཡར་མར་ཡར་ཁྱེར་གི་འདུག་སྲིབ་རྩེ་ནི་རྐང་པ་ནས་ཡར་དྲངས་བྱས། འདི་ལག་པ་གི་སྲིབ་རྩེ་རྐང་པ་དྲངས་ནས་ཡར་ལག་པ་ལ་འགྲོ། འདག་རྩ་འདི་གི་ལག་མགོ་ནས་མར་ཡོང་གདོང་པ་ལ་འགྲོ། གདོང་འདི་རྐང་པ་གི་འདག་རྩ་རྐང་པ་གདོང་པ་ནས་འགོ་བཙུགས་ནས་རྐང་པ་ལ་མར་འགྲོ། དེ་གཅིག་ཡོད་རེད། ཡིན་གཅིག་མིན་གཅིག་ལག་པ་དེ་ཡར་གནམ་ལ་བཅག་ཡ་གི་ཁ་ཐུག་ལ་དེ་གཞི་ལ་བཞག་གི་ཡོད་རེད། སྟབས་ཀྱིས་ང་ཚོས་འདི་ལ་ཡིན་པ་ག་ལབ་དགོས་རེད། སྲིབ་རྩ་ཐམས་ཅད་གྱེན་དུ་རྒྱུ། འདག་རྩ་ཐམས་ཅད་ཐུར་དུ་རྒྱུ་ལབ་དགོས་ཡ། དེ་བཞིན་དུ་ཡིན་གཅིག་མིན་གཅིག་ལག་པ་གནམ་ལ་བཅག་དགོས་རེད། རྐང་པ་གི་སྲིབ་རྩ་རྐང་པ་རྐང་སོར་ནས་ཡར་བྲང་ལ་ཡོང་གི་ཡོད་རེད། དེ་ནས་ལག་པ་གི་སྲིབ་རྩ་རྐང་པ་བྲང་ནས་ཡར་ལག་སོར་ལ་འགྲོ་གི་ཡོད་རེད། གལ་ཏེ་འདི་བྱས་ནས་ཟེར་ན་འགྲིག་གི་ཡོད་མ་རེད། ཡང་སྲིབ་རྩ་ཐུར་ལ་ཡོད། འདག་རྩ་ཡར་འགྲོ་གི་ཡོད་ར། འདི་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ལག་པ་གནམ་ལ་བཅག་དགོས་ཀྱི་ཡོད་རེད། ཡང་ལག་པ་གི་འདག་རྩ་རྐང་པ་འདིའི་ལག་སོར་ནས་མར་གདོང་པ་ལ་ཡོང་གི་ཡོད་པ་བྱས། རྐང་པ་གི་འདག་རྩ་རྐང་པ་གདོང་ནས་མར་རྐང་སོར་ལ་འགྲོ་གི་ཡོད་པ་བྱས། དེ་ཡིན་གཅིག་མིན་གཅིག་ཡོང་རེད་ཨང་། འོ་ད་འདི་བྱས་ནས་ཁ་ཐུག་ག་བསྡད་གི་ར། དཔྱི་གི་མདུན་དཀྱིལ་རྩ་ནས་གཡོན་དུ་ཚུན་6། ཚུན་6་ལ་བཞག་དེ་ཁོང་གི་འདི་འདྲ་ཚུན་དེ་འདི་འདི་གི་སོར་བཞི་ལ་ཚུན་3་བརྩི་གི་ར། ང་ལས་དེ་མཐོང་འདུག་དེ་ནས་ཚུན་1། 2། 6་བྱས། 6་ཡིན་གྱི་དུས་གལ་ཆེ་ཤོས་དེ་འདི་རེད། འདི་སྒྲོག་རུས་དང་འདི་པུང་རུས་འདུག་ཁོ་གཉིས་ཀྱི་བར་གྱི་འདི་ཀོང་ཀོང་དེའི་ནང་ལ། ཀོང་ཀོང་དེའི་ནང་ལ་འདི་ག་རེ་གློ་གསང་གཉིས་པ་དེ་རེད། དེ་ནས་མར་སྟུ་མ་གཅིག་ཡོང་ཡིན། དེ་ལ་འདི་གློ་གསང་དང་པོ། ད་གང་ལྟར་གློ་གསང་དང་པོ། གཉིས་པ། དེ་ནས་མར་འདི་ཡོང་ནས་ད་མི་ང་ཚོས་དེ་རིང་གསང་མིག་དེ་གལ་ཆེན་པོ་མིན་པ་བྱས་ནས་དེ་ནས་མར་མདུན་ལ་ཡོང་། འདི་ག་ལ་གོ་རོ། འདི་མདུན་ཟུར་ནས་མར་བྱས། འོ་དེ་འདི་ནས་མར་ཡོང་། འདི་མདུན་ཟུར་ནས་བྱས། འདི་ནས་མར་ཡོང་། དེ་ཡིན་མིན་གྱི་འདི་ཤ་སྒྲོམ། དཔུང་པ་གི་ལུག་གཞུག་གི་ཤ་སྒྲོམ་དང་འདི་དཔུང་པ་ནང་ངོས་ཀྱི་ཤ་སྒྲོམ་ཡོད་ར། ཁོ་གཉིས་ཀྱི་བར་རུ་ནས་མར་ཡོང་། འདི་ཤར་རྒྱག་མར་ཡོང་། དེ་ནས་འདི་གྲུ་མོ་ལ་སླེབས་ཤོག་དེ་ཡིན་མིན་གྱི་འདི་ནས་ལག་པ་བཀུག་ཡོང་དུས་འདི་ང་ཚོ་འདི་ག་གི་རྒྱུས་པ་ཟེར་བ་ར། རྒྱུས་པ་གི་ཕྱི་ཟུར། ཕྱི་ཟུར་དེ་ནས་མར་བྱས། དེ་ནས་ཤར་རྒྱག་མར་ཡོང་། དེ་ནས་གལ་ཆེ་ཤོས་དེ་འདི་གཅིག་རེད། འདིའི་རྒྱུས་པ་གི་ཕྱི་ཟུར་དེ་དང་འདི་ང་ཚོ་རྩ་ལྟ་ས་གི་དེ་སྒང་གི་གཉེར་མ་གི་ཡོད་ར། ཁོ་གཉིས་ཀྱི་བར་ལ་ཤར་རྒྱག་ཐིག་ཟིན་འཐེན་ན་དེ་གློ་རྩ་དེ་ཆགས་ཀྱི་ཡོད་རེད། དེ་བཞིན་དུ་འདི་ནས་མར་ཤར་རྒྱག་ཡོང་། ད་འདི་ལ་སླེབས་དུས་ཏོག་ཙམ་ཡར་འདི་གློ་གསང་བདུན་པ་དེ་སྒང་ལ་ཡོད་པའི་ཕྱིར་གོང་བརྒལ་བྱས་ནས་ང་ཚོ་རྩ་གོང་དུ་བརྒལ་བ་ནང་བཞིན་བྱས་ནས་འདི་ལ་ཡར་འགྲོ། འདིའི་ཟུར་དེ་གློ་གསང་བདུན་པ་དེ་ནས་མར་ཡོང་ནས་འདི་ནས་ཡར་འགྲོ། དེ་ནས་འདི་ནས་ཡར་ཤར་རྒྱག་འདི་རུས་པ་གི་མདུན་དང་འདི་ཤ་དཀར་ནག་གཉིས་ཀྱི་མཚམས་ནས་ཡར་ཤར་རྒྱག་བྱས། དེ་བྱས་ནས་ར་གི་འདི་ཟུར་ལ་བྱས་ནས་འདི་གློ་གསང་འདི་ག་ལ་གོ་རུ་གོ། 11་དེ། 11་དེ་འདི་གི་འདི་སེན་རྩ་གི་ཕྱི་ཟུར་དང་། ད་སེན་རྩ་གི་ཕྱི་ཟུར་ལ་ཡི་དེ་འདི་གཅིག་དགོས་ཡོད་རེད། འདི་ནས་ཕར་ཁ་ཐུག་ལ་ཕར་ཐིག་ཟིན་འཐེན། འདི་ནས་མར་ཐིག་ཟིན་འཐེན། ཐིག་གཉིས་ཀ་འདྲེས་མཚམས་དེ། སེན་རྩ་ནས་ཕར་ཕྱི་ཟུར་དུ་སྤྱི་ཆ་1། ཚུན་གྱི་སྤྱི་ཆ་1་ལབ་དགོས་རེད། 0.1། 0.1་ལབ་དགོས་རེད། དེ་བཞིན་དུ་སྤྱི་ཆ་1་བརྩི་གི་རེད། ད་ལྟ་གློ་གསང་བྱས། གློ་རྩ་བྱས། དེ་ནས་ལོང་རྩ། འདི་ནས་ཚུར་ལ་ཀ་གློ་གསང་བདུན་པ་ནས་ཡར་ཀ་ཟིག་བྱས། འདི་ལ་མར་ཡོང་། དེ་ནས་མཛུབ་མོ་གི་ཡོད་ར། སེན་རྩ་གི་སྟེང་ཟུར་རམ་གཡས་ཟུར་ནས། གཡས་ཟུར་ནས་འགོ་བཙུགས། ལོང་གསང་དང་པོ་བྱས། དེ་ནས་ཡར་འདི་པགས་པ་དཀར་ནག་གི་མཚམས་བྱས་ནས་ཡར་ཡོང་ནས་ར་གི་འདི་ང་ཚོ་ཀ་ཤ་གི་དཀྱིལ་ལ་ཡོང་དགོས་པ་བྱས། དེ་ནས་ཡར་ཤར་རྒྱག་འགྲོ། འདི་རུས་པ་གི་ཟུར་ནས་ཡར་ཤར་རྒྱག་བྱས་ནས་ར་གི་འདི་བྱས། དེ་ནས་གལ་ཆེ་ཤོས་གྲུ་མོ་གི་ཁ་ཐུག་ལ་སླེབས་ཞོར་དུ་འདི་བྱས་ནས་དཔུང་པ་གི་གཉེར་མ་གཅིག་ཡོད་ར། གཉེར་མ་གི་རྩེ། གཉེར་མ་གི་རྩེ་དེ་འདི་ང་ཚོ་ལོང་གསང་11་དེ་རེད། དེ་ནས་ཡར་ཤར་རྒྱག་འགྲོ། ཤར་རྒྱག་འགྲོ་ནས་འདི་དཔུང་པ་གི་ཤ་སྒྲོམ་ཡོད་ར། དཔུང་པ་གི་ལུག་གཞུག་གི་འདི་ལ་འདི་གཤམ་དེ་ལ་14་དེ་རེད་ཡོད། འདི་ལོང་གསང་14་དེ། དེ་ནས་ཡར་ཤར་རྒྱག་འགྲོ། འདི་བྱས་ག་ལ་དགོས་ར། འདི་ནས་དཀྱིལ་ནས་ཡར་འགྲོ་དགོས་པ་བྱས། ད་མདུན་ཟུར་ལབ་དགོས་རེད། ད་ཁོ་ཚོ་མང་ཆེ་དེ་ང་ཚོ་འདི་ར་སོག་པ་གི་སོག་ཡུལ་གི་དེའི་མདུན་ཟུར་དེ་ཡིན་པའི་ཆ་ནས། ད་དེ་བྱས་ནས་ཡར་གལ་ཆེ་ཤོས་འདི་ནི་གི་དཔུང་པ་ཡར་བཀྱག་ཡོང་དུས་འདི་ལ་མཛུབ་གཉེར་གཉིས་གཏོང་གི་རེད། ཨི་ཁུང་འདྲ་བོ་གཉེར་མ་འདྲ་བོ། དེ་ནི་མདུན་མ་མདུན་དེ་ཚོ་གི་ལོང་གསང་ལོང་རྩ་དེ་བྱས། རྒྱབ་ལོགས་དེ་ཚོ་གི་བསམ་རྩེ་རྩ་དེ་བྱས། ད་འདི་ནས་ཡར་ཤར་རྒྱག་འགྲོ། དེ་ནས་སྤྱིར་བཏང་ཕར་ག་ལ་གོ་རུ་རྒྱབ་གསང་14་ལ་འབྲེལ་ཡོད་རེད། དེ་གའི་དམིགས་བསལ་མ་དགོས་བྱས། དེ་ནས་ཡར་འདི་སྐེ་ཡར་བརྒྱུད་ནས་ར་གི་འདི་ལ་འདི་ག་རེ་གཡས་ཕྱོགས་དུ་གཡོན་ལ་འགྲོ། འདི་སྣ་ཕྱོགས་ཀྱི་ཟུར་དེ་ལ་ནུབ་ཡོད་པ་བྱས། དེ་ནས་ཕར་ཕྱོགས་དུ་ཚུར་ཡོང་ནས་འདི་ནས་ཚུར་སྣོན་ནས་ར་གི་འདི་ཡོང་གི་ཡོད་པ་བྱས། ད་འདི་བྱས། ད་ལོང་གསང་བྱས། དེ་ནས་དེ་གཞུག་གོ་ཕོ་གསང་ག་བ་ནས་འགོ་བཙུགས་ཡོད་རེད། མིག་གི་དེའང་ད་མིག་དེ་ཡིན་གཅིག་མིན་གཅིག་མིག་གི་ཁ་ཐུག་ལ་ལྟ་ཡ་གི་དེའི་རྒྱལ་མོ་གི་ཁ་ཐུག་དེ་ལ། ད་འདི་ནས་མར་ལྟ་ཡོང་དུས་འདི་ནས་རྒྱལ་མོ་གི་ཐད་ནས་མར་ཤར་རྒྱག་འདི་ནས་མར་ཡོང་བ་བྱས། འདི་ཕོ་གསང་དང་པོ་གཉིས་པ་བྱས། དེ་ནས་གསུམ་པ་བྱས། བཞི་བ་བྱས། དེ་ནས་འདི་ཡོང་ནས་འདི་ནས་ཕར་བསྐོར། དེ་ནས་ཕར་བསྐོར་ནས་ར་གི་འདི་ཡར་འགྲོ། ང་ཚོ་འདི་འགྲམ་གཟེར་ནས་ཡར་བྱས་ནས་ར་གི་འདི་འགྲོ་དགོས་པ་བྱས། གལ་ཆེ་ཤོས་འདི་སྐྲ་མཚམས་གི་ཡོད་ར། སྐྲ་མཚམས་གི་ཨ་མ་རེ་གཟེར་ནས་ཡར་གྱེན་དུ་ཚུན་ཕྱེད་ཀ་ལབ་གི་རེད། འདི་ལ་ཕོ་གསང་བརྒྱད་པ་བྱས། དེ་ནས་ད་འདི་ཕོ་རྩ་དེ་བསྟན་འགྲོ་དགོས་པ་བྱས། དེ་ནས་འདི་ནས་མར་ཡང་འདི་ཡར་ཀ་ཟེར་བྱས་ནས་འདི་ནས་མར་ཤར་རྒྱག་ཡོང་། འདི་སྒྲོག་རུས་གི་མདུན་དེ་ལ་ཡོང་། སྒྲོག་རུས་གི་སྒང་ལ་བྱས། སྒྲོག་རུས་སྒང་ནས་ཚུར་དཀྱིལ་ལ་ཡོང་ན་ར་སྒྲོག་རུས་གི་དཀྱིལ་དག་ནང་ནས་མར་ཁ་ཐུག་ལ་ཡོང་དགོས་པ་བྱས། དེ་འདི་ཡིན་ཟེར་གི་འདི་ནས་ཚུར་ག་ལབ་དགོས་རེད། ཚུན་བཞི། ཚུན་གསུམ་བྱས། དེ་ནས་ཚུན་གཅིག་བྱས། ད་སྤྱིར་བཏང་ཟེར་གི་ནི་ང་ཚོའི་དེ་པར་དེ་འདུག་བ། ཚུན་ཟེར་གི་ང་གི་ད་ང་ཞོགས་ཀ་ཞུ་ཡ་ནང་བཞིན་གི་ང་ཚོའི་སྐམ་ཁ་གི་ནང་གི་ཚུན་དེ་འདི་མཐེ་བོང་གི་ཞེང་ཁ་དེ་ལ་བརྩི་གི་ཡོད་རེད། མཐེ་བོང་གི་ཞེང་ཁ། འོ་དེ་བྱེད་དུས་ད་ག་རང་བྱས་ན་ར་གི་འདི་ནས་མར་ཚུན་བཞི་གི་ཁ་ཐུག་བྱས། དེ་ནས་མར་ཤར་རྒྱག་བྱས་ནུ་མ་གི་རྩེ་ཁ་ཐུག་ལ་ཡོང་གི་ཡོད་རེད། དེ་ནས་མར་ཤར་རྒྱག་ཡོང་། ནུ་མ་གི་འོག་ལ་འདི་གསང་གཅིག་ཡོད་རེད། དེ་ནས་ཕར་དཀྱིལ་ལ་འགྲོ་ན་ར་གི་འདི་གྲོད་ཁོག་ནས་ཟེར་གི་འདིའི་མདུན་གྱི་རྩ་ནས་ཚུར་ག་ལབ་དགོས་རེད་གོ། ཚུན་གཉིས་ཡོད་ས་གི་རྩ་ནས་མར་ཤར་རྒྱག་བྱས་ནས་ར་གི་མར་འགྲོ་དགོས་པ་བྱས། དེ་ནས་འདི་ཡིན་ཟེར་གི་ང་ཚོ་མདོ་རུས་གི་སྟེང་གཟེར་དེ་ཡིན་ཟེར་གི་འདི་རེད། ཕོ་གསང་30་ཐམ་པ་བྱས། ཕོ་གསང་30་ནས་ཚུར་ཤར་རྒྱག་འདི་ཚུར་མདུན་ལ་ཡོང་ན་ར་གི་འདི་30་ཐམ་པ་དེ་མདོ་རུས་གི་སྟེང་གཟེར་དེ་ལ་ཡོད་རེད། དེ་ནས་31་དེ་ཡིན་ཟེར་གི་འདི་གཅིག་གོ་རེད། འདི་མདོ་རུས་གི་འོག་ནས་མིག་ཟུར་ནས་ཚུར་ཁ་ཐུག་ལ་ཡོང་ཡ་གི་དེའི་བརླ་གི་དཀྱིལ་ལ་ཡོད་པ་བྱས། དེ་ནས་མར་ཤར་རྒྱག་བྱས་ནས་ར་གི་འགྲོ་གི་ཡོད་པ་བྱས། དེ་ནས་པུས་མོ་གི་ཕྱི་མིག་ནས་མར་བརྒྱུད་ནས་ར་གི་རྐང་པ་ལ་འགྲོ་གི་ཡོད་པ་བྱས། དེ་ནས་འདི་རྐང་པ་གི་དེ་ནས་འདི་ག་ལབ་དགོས་རེད་གོ། མཁྲིག་མ་ཡིན་དུས་ང་ཚོའི་མཁྲིག་མ་གི་འདི་དཀྱིལ་གི་ཡོད་ར། དཀྱིལ་ཏག་ཏག་དེ་ལ་ང་ཚོ་འདི་རྒྱུས་པ་གཉིས་ཡོད་ར། རྒྱུས་པ་གཉིས་ཀྱི་དཀྱིལ་ཏག་ཏག་དེ་ལ་ཡོད་པ་བྱས། དེ་ནས་མར་ཤར་རྒྱག་བྱས་ནས་ར་གི་འདི་རྐང་མཛུབ་གཉིས་པ་གི་སེན་རྩ་ལ་ནུབ་ཡོད་པ་བྱས། སེན་རྩ་ག་བ་རེད། ནང་རྩ་ཡོད་རེད། ཕྱི་ལོགས་ལ་ཡོད་རེད། ཕྱི་ཟུར་ལ་ཡོད་རེད། ཕྱི་ཟུར་བྱས། ནང་ཟུར་མིན་པ་བྱས། ཕྱི་ཟུར་བྱས། དཔེ་བྱས་ན་ང་ཚོ་འདིའི་ཕར་འདི་ཚ་ས། འདིའི་འདི་ཚ་ས། འདི་ཕྱི་ཟུར་ཡིན་པ་བྱས། དེ་བྱས། དེ་ནས་འདི་ང་ཚོ་དེ་ནས་ཚུར་འདི་མཚན་གསང་སྤྱིར་བཏང་ཟེར་གི་འདི་ང་ཚོ་40་ནས་བཅད་ཡོད་རེད། ཡིན་ནའང་ད་ལྟ་འདི་ལ་འདུག་རྐང་པའི་ཐོག་ཁ་ནས་ཕར་ཡར་ཀ་བྱས་ནས་ར་གི་མཚེར་རྩ་ལ་འབྲེལ་གི་ཡོད་པ་བྱས། མཚེར་རྩ་འདི་ག་བ་ནས་འགོ་བཙུགས་ཡོད་རེད། མཐེ་བོང་གི་ནང་ལོགས་ནས། མཐེ་བོང་གི་ནང་ལོགས་ནས་འགྲོ་གི་ཡོད་ར། ད་རྐང་པའི་མཐེ་བོང་གི་ནང་ལོགས་བྱས། དེ་ནས་འདི་ནས་ཡར་ག་ལབ་དགོས། པགས་པ་དཀར་ནག་གི་མཚམས་ནས་ཡར་ཤར་རྒྱག་ཡོང་། དེ་ནས་ལོང་ཚིགས་ཀྱི་མདུན་ནས། ལོང་ཚིགས་ཀྱི་མདུན་ནས་ཟེར་གི་འདི་བྱས། ལོང་ཚིགས་ཀྱི་མདུན་ནས་གོང་གོང་དེ་ནས་ཡར་ཤར་རྒྱག་ཡོང་། དེ་ནས་འདིའི་རྒྱབ་ལོགས་ངར་བ་གི་ཟེར་གི་རུས་པ་གི་འོག་རུས་པ་གི་ཟུར་ནས་ཡར་ཤར་རྒྱག་འགྲོ། དེ་ནས་ཡར་ཡོང་། དེ་བྱས་ནས་འདིའི་སྒང་ནས་ཡར་འགྲོ་བཞག་ཡོད་རེད། དེ་ནས་འདི་ནས་ཕར་འདི་ནས་ཡར་ཏོག་ཙམ་འགྲོ་ན་ར་གི་ད་འདིའི་ཁ་ཐུག་ལ་ཟེར་གི་འདིའི་མཚེར་རྩ་གི་གྲོད་ཁོག་ཁ་ཐུག་ལ་ཟེར་གི་ཡིན་གཅིག་མིན་གཅིག་འདི་ནས་ཚུར་ཚུན་བཞི། འདིའི་སྒང་གི་ཕོ་བ་གི་རྩ་དང་གང་ག་ཁོ་ཚོ་མཉམ་དུ་ཡོད་རེད། ཐིག་གཅིག་གི་སྒང་ལ་ཡོད་རེད། དེ་བྱས། འདི་ནས་ཡར་འགྲོ། དེ་ནས་འདི་ནས་ཕར་འགྲོ་ན་ར་གི་འདི་རྩིབ་མ་ནས་ཡར་འགྲོ་དུས་འདིའི་གསང་འདི་ཡོད་རེད། ནུ་མ་གི་ཕར་ཕྱོགས་ཀྱི་ཟུར་ནས་གསང་གཉིས་པ་དེ་བྱས། འདིའི་འོག་ལ་ཡང་ཅིག་གསང་གཅིག་ཡོད་རེད། དེ་ནས་ཡར་འདི་ནས་ཡར་ཤར་རྒྱག་འགྲོ་ཡ་དེ་ང་ཚོ་སྒང་གི་གློ་རྩ་དང་ཁོ་ཚོ་ཐིག་གཅིག་གི་སྒང་འདྲ་བོ་ཡོད་རེད། དེ་ནས་ཡར་ཤར་རྒྱག་འགྲོ། དེ་འདིའི་ནང་གི་ག་ལབ་དགོས་རེད་གོ། 20་ཐམ་པ་དེ་ག་བ་ཡོད་རེད་ལབ་ན། ང་ཚོ་འདི་རྩིབ་མ། རྩིབ་མ་དང་པོའི་འོག་ལ་གློ་གསང་དང་པོ་ཡོད་ར། དེ་ནས་རྩིབ་མ་གཉིས་པའི་འོག་དེ་ལ་འདི་མཚེར་གསང་20་ཐམ་པ་དེ་ཡོད་རེད། མཚེར་གསང་20། དེ་ནས་ཕར་ཟུར་དུ་བྱས། ད་འདིར་ནི་མཆན་ཁུང་ནས་སྤྱིར་བཏང་ཟེར་གི་མཆན་དཀྱིལ་བརྩིས་ནས་འདི་ག་ལབ་དགོས་རེད། འདི་ག་ལབ་དགོས་རེད། རྩིབ་མ་11་གི་སྣེ། ཁོ་གཉིས་ཀྱི་བར་ལ་ཚུན་12་ཡིན་བསམ་སོང་། སྤྱིར་བཏང་ཁོ་གཉིས་ཀྱི་བར་ཏག་ཏག་གི་དཀྱིལ་དེ་ལབ་གི་ཡོད་བསམ་སོང་། དེ་བྱས་ནས་གང་ལྟར་མཚེར་གསང་21་དེ་བྱས། སྙིང་རྩ། སྙིང་རྩ་འདི་གི་ད་ག་རང་བྱས་འདི་བྱས་ནས་བཅག་ཡོང་དུས་དེ་ང་ཚོ་འདི་མཆན་ཁུང་གི་དཀྱིལ་ཏག་ཏག་དེ་ང་ཚོ་སྙིང་གསང་དང་པོ་བྱས། དེ་ནས་མར་ཤར་རྒྱག་ཡོང་། ཤར་རྒྱག་ཡོང་ནས་ར་གི་འདི་བྱས། དེ་ནས་མར་ཤར་རྒྱག་ཡོང་། འདི་བྱས་ཡོང་དུས་འདིའི་གཉེར་མ་གི་ཁ་ཐུག་ལ་འདི་བྱས་ནས་ཡར་བཀུག་ཡོང་དུས་འདིའི་གཉེར་མ་གི་རྩེ་དེ་ཡོད་ར། ད་ག་རང་སྙིང་གསང་གསུམ་པ་དེ་རེད། སྙིང་གསང་གསུམ་པ་བྱས། སྙིང་གསང་གསུམ་པ་དེ་དང་འདིའི་སྙིང་གསང་བདུན་པ་འདི་རེད། ཁོ་གཉིས་ཀྱི་བར་ཤར་རྒྱག་ཐིག་ཟིན་འཐེན་རྒྱུ། དེའི་རྩ་ལམ་དེ་ཆ་ཚང་དུ་རུ་གི་སྙིང་གི་རྩ་ཡིན་པ་བྱས། གསུམ་པ་བྱས། ད་ནི་བཞི་བ་ལྔ་བ་དྲུག་པ་གང་ག་འདི་ཡོད་པ་བྱས། དེ་ནི་འདི་ནས་ཡར་ཤར་རྒྱག་འདི་ལག་པ་གི་མདུན་ནས་ཡར་ཡོང་། མདུན་ནས་ཡར་ཡོང་ན་ར་གི་འདི་མཐེའུ་ཆུང་གི་གཡས་ཟུར་གི་སེན་རྩ་ལ་ནུབ་བཞག་ཡོད་རེད། དེ་ནས་དེའི་གཞུག་གུ་རྒྱུ་མ། རྒྱུ་མ་ར། དེའི་རྒྱུ་མ་འདི་ཟེར་གི་འདི་བྱས། རྒྱུ་མ་འགོ་བཙུགས་ས་དེ་ཟེར་གི་ང་ཚོ་མཐེའུ་ཆུང་གི་མིག་ཟུར་གི་སེན་རྩ་ནས་རྒྱུ་མ་གསང་དང་པོ་གི་དེ་བྱས། དེ་ནས་མར་ཤར་རྒྱག་ཡོང་། འདི་དཀར་ནག་མཚམས་གི་དེ་ནས་ཡར་ཡོང་། འདི་ཡོང་། འདི་ལ་ཡོང་དུས་ཟེར་གི་འདི་ནས་ཡར་བརྒལ་ན་ར་ཡང་འདི་ང་ཚོ་འདིའི་རུས་པ་དེ་སྒང་ལ་འགྲོ་བསྡད་ཡོད་རེད། དེ་ནས་མར་བྱས་ནས་འདི་རྒྱབ་ལོགས་ལ་བྱས། དེ་ནས་ང་ཚོ་འདི་ནམ་རྒྱུན་ཟེར་གི་གཅིག་རེ་ཐིག་དུས་ལམ་སང་ལག་པ་ཤུགས་ཆེན་པོ་འབེར་གི་ཡོད། དེའི་རྩ་ལམ་དེ་བརྒྱུད་ནས་ཡར་རྒྱབ་ལོགས་ལ་ཡར་འགྲོ་དགོས་པ་བྱས། རྒྱབ་ལོགས་ལ་ཡར་འགྲོ། དེ་ནས་འདི་ཅི་ནས་ར། འདི་ཅི་ཡོད་དེ་འདི་ནས་ཡར་འགྲོ་ནས་འདི་ལ་དཔུང་པ་གི་ད་འདི་ཅི་ནས་འདི་བཞག་དུས་དཔུང་པ་གི་གཉེར་མ་ཟིག་ཡོང་གི་ར། གཉེར་མ་གི་སྒང་དེ་ལ་སོར་1་གི་སྒང་ལ་འཛེག་འདི་ང་ཚོ་རྒྱུ་སྲང་དགུ་པ་བྱས། དེ་ནས་ཡར་ཤར་རྒྱག་འགྲོ། དེ་ནས་འདིའི་སོག་ཡུལ་གི་འོག་དེ་ལ་ཀོང་ཀོང་གཅིག་རེད་དེ། འདི་ཅི་ཀ་ལ་བོ་10་པ་བྱས། དེ་ནས་མར་ཡོང་ནས་འདི་སོག་པ་གི་མེ་ལོང་གི་དཀྱིལ་ལ་11་ཏུ་བྱས། དེ་ནས་ཡར་འགྲོ། འདི་སོག་པ་གི་སྒང་ནས་ཡང་ཕར་འདི་ཟུར་ལ་འགྲོ། དེ་ནས་འདི་ཅི་ནས་དེ་ཕར་བརྒྱུད་ནས་ར་གི་འདི་ལ་ཀ་ལ་ཨིན་ཐོང་ཚིགས་པ་དང་པོ་ལ་འདྲེས། དེ་ནས་ཕར་ཤར་རྒྱག་འདི་སྐེ་ནས་ཕར་བརྒྱུད་ནས་ར་གི་འདི་གདོང་བརྒྱུད་ནས་ར་གི་འདི་ཅི་དེ་ནས་ཚུར་འདི་ལ་འགྲམ་པ་ནས་ཚུར་འདི་མདུན་ལ་ཡོང་གི་ཡོད་རེད། དེ་ཅི་དུས་དེ་འདི་ཅི་རྒྱུ་སྲང་བྱས། དེའི་གཞུག་གུ་ག་རེ་རེད། ལྒང་པའི་སྲང་། ལྒང་པའི་སྲང་དེ་ག་བ་ནས་འགོ་བཙུགས་ཀྱི་ཡོད་རེད། ད་མིག་གི་ནང་ཟུར་ནས་བྱས། ད་ལྟ་གི་རྒྱུ་མ་གི་སྲང་མཐའ་མ་དེ་ཨང་གྲངས་ག་ཚད་འདའ་གོ། རྒྱུ་མ་གི་སྲང་མཐའ་མ་དེ་ངས་ད་ཅི་ཨང་གི་མཐའ་མ་མཐའ་མ་གི་དང་པོ་ད་སྲང་མཐའ་མ་གི་ཨང་གྲངས་དེ་མང་པོ་བཤད་ཡིན་པ། དེ་ཡིན་གཅིག་མིན་གཅིག་ངེས་དགོས་ཀྱི་ཡོད་རེད། 19། 18། 19་ཟེར། འདི་ཅི་18། 19་ཡོད་པ་བྱས། དེ་ནས་ལྒང་སྲང་དང་པོ་དེ་འདི་ནས་འགོ་བཙུགས་ཀྱི་ཡོད་པ་བྱས། འདི་ནས་ཡར་འགོ་བཙུགས། འདི་སྐྲ་མཚམས་ནས་ཚུར་ཟུར་དུ་བལྟས་ཡོང་། དེ་ཚུན་1་དང་ཕྱེད་ཀ་ཡིན་བསམ་སོང་། དེ་ནས་ཚུར་འདི་ཅི་ནས་འགྲོ་གི་ཡོད་རེད། ད་འདི་མགོ་གི་སྲང་དེ་ང་ཚོ་བེད་སྤྱོད་རང་མང་པོ་བཏང་གི་ཡོད་མ་རེད། དེ་ནས་མར་ནས་ཤར་རྒྱག་ཡོང་། འདིའི་སྐྲ་མཚམས་ཀྱི་ཟུར་ནས་འདི་ག་ལ་དགོས། འདིའི་སྐེ་གི་སྐྲ་མཚམས་ཀྱི་ཕར་ཕྱི་ཟུར་དེ་ཚོ་ང་ཚོ་འདི་ལྒང་སྲང་10་པ་དེ་རེད། དེ་ནས་མར་ཤར་རྒྱག་ཡོང་། སྤྱི་དོན་ཚིག་གི་འདི་ནས་མར་འདི་ལ་འགྲོ་གི་ཡོད་པ་བྱས། ཨིན་ཐོང་ཚིགས་པ་དང་པོ་ལ་འགྲོ་གི་ཡོད་པ་བྱས། དེ་ནས་འདིའི་ཟུར་ནས་མར་ད་འདི་ནས་རྒྱབ་སྐྱི་རྩ་ནས་གཡས་གཡོན་དུ་ཚིག་ཚུན་1་དང་ཕྱེད་ཀ་གི་རྩ་ལམ་ནས་ཤར་རྒྱག་མར་ཡོང་གི་ཡོད་པ་བྱས། ཤར་རྒྱག་མར་ཡོང་། དེ་ནས་འདི་ང་ཚོའི་ཚང་ར་ཡོད་ར། ཚང་ར་གི་ཟུར་དེ་བྱས། དེ་ནས་ཡང་ཡར་འགྲོ་ནས་ང་ཚོའི་ཚང་ར་སྒང་ལ་ཡིན་ཚེ་ང་ཚོ་འདི་ཡོད། ཚང་ཚིགས་བཞི་ཟེར་ཡོད། ཚང་ཚིགས་བཞི་ཨི་ཁུང་བཞི་ཡོད། ཨི་ཁུང་བཞི་གི་ནང་ལ་སྲང་དང་འདི་31 32 33 34་གང་ག་འདི་ཡོད་པ་བྱས། དེ་ནས་མར་འགྲོ། དེ་ནས་མར་བརྒྱུད་ནས་ར་གི་འདི་36་དེ་འདི་གཉེར་མ་གི་དཀྱིལ་ལ་འཕོངས་རྒྱབ་ཀྱི་གཉེར་མ་གི་དཀྱིལ་ཏག་ཏག་དེ་ལ་36་བྱས། དེ་ནས་མར་ཤར་རྒྱག་འགྲོ་ནས་ར་གི་འདི་ཕར་ཕྱི་ལོགས་ལ་འགྲོ། 38 39་བྱས། དེ་ནས་ཚུར་ཡོང་ནས་ར་གི་འདི་དཀྱིལ་ཏག་ཏག་དེ་40་ཐམ་པ་དེ་བྱས། ལྒང་སྲང་40་བྱས། དེ་ནས་འདི་ག་ལ་དགོས། ལྒང་པའི་རྩ་ལམ། ལྒང་པའི་རྩ་ལམ་གཉིས་པ་དེ་ཚོ་གི་འདི་སྐེ་ནས་ཡང་བསྐྱར་ཡར་སྐད་ཅིག་ནས་འདི་ནས་ཕར་འགྲོ། ད་འདི་སོག་ཡུལ་ཡོད་ར། སོག་པ་གི་རུས་པ་འདུག་ཨ། དེའི་མཚམས་ནས་མར་ཤར་རྒྱག་མར་ཡོང་གི་ཡོད་པ་བྱས། ཤར་རྒྱག་མར་ཡོང་། དེའི་འདི་ཅི་ནས་ར་གི་རྩིབ་མིག་བྱས་ཏེ་ཕར་འདི་ལ་འདྲེས་བསྡད་ཡོད་རེད། མཁྲིས་སྲང་30་ལ་འདྲེས་སུ་30་ལ་འདྲེས་བསྡད་ཡོད་རེད། དེ་ནས་མར་ཡོང་ནས་ར་གི་འདིའི་སྒྱིད་ཁུག་ནང་ནས་སྔོན་མ་གི་རྩ་དང་མཉམ་དུ་འདྲེས། དེ་ནས་མར་ཤར་རྒྱག་འདིའི་དཀྱིལ་ནས་ཕྱི་ཉལ་གི་དཀྱིལ་ནས་མར་འགྲོ་ནས་ར་གི་འདི་ནས་ཕར་ཕྱི་ལོགས་ལ་འགྲོ། འདི་ཡང་ཕར་ཤར་རྒྱག་ཁ་ཐུག་ལ་བྱས་ནས་ར་གི་ང་ཚོ་ཕྱི་ལོགས་གི་རྒྱབ་ལོགས་གི་དེ་ལ་བྱས། དེ་ནས་མར་སྟེང་པ་ལ་འགྲོ། དེ་ནས་ཡར་ཡོང་ནས་ཕྱི་ལོགས་གི་འོག་ནས་འོག་ལ་ང་ཚོ་62་དེ་ཡིན་པ་བྱས། དེ་ནས་ཡང་མར་ཟུར་དུ་བྱས་ནས་ར་གི་གང་ལྟར་རྐང་པ་གི་ཟུར་གི་ཡོད་ར། རྐང་པ་གི་འདི་ཟུར་གི་པགས་པ་དཀར་ནག་གི་མཚམས་ནས་མར་ཤར་རྒྱག་བྱས་ནས་ར་ང་ཚོ་རྐང་པའི་མཐེའུ་ཆུང་གི་ཕྱི་ཟུར་གི་སེན་རྩ་ལ་ནུབ་གི་ཡོད་པ་བྱས། ཨང་གྲངས་ག་ཚོད་རེད། 67། 67་པ། ཨོ་དེ་བྱས། དེ་ནས་དེའི་གཞུག་གུ་ད་རྩ་ག་རེ་འགོ་བཙུགས་གི་ཡོད་རེད། མཁལ་མའི་རྩ། མཁལ་མའི་རྩ་དེ་ག་བ་ནས་འགོ་བཙུགས་གི་ཡོད་རེད། རྐང་པའི་སྔོན་ལ། རྐང་པའི་མཐིལ་གི་ད་ང་ཚོ་འདི་བྱས་ནས་ཤ་སྒྲོམ་འདི་རྐང་པའི་སྔར་སྟེང་གི་ཕྱོགས་ལ་འདིར་ནི་གཅིག་ཤ་གི་འདི་གཉེར་མ་གཅིག་ཡོད་ར། གཉེར་མ་དེ་ག་རང་འགོ་རྩེ་དེ་ག་རང་ནས་འགོ་བཙུགས་གི་ཡོད་རེད། དེ་འགོ་བཙུགས་གི་ཡོད་པ་བྱས། དེ་ནས་ཡར་ཡོང་། དེ་ནས་ཡར་འདིའི་ཟུར་ནས་ཚུར་ཐོན་ནས་ར་གི་དེ་གི་ཕར་ག་ལ་དགོས་རེད། ང་ཚོ་ནང་ལོང་། ནང་ལོང་དང་རྟིང་པ་རྒྱུས་པ་ཁོ་གཉིས་ཀྱི་དཀྱིལ་ཏག་ཏག་དེ་མཁལ་སྲང་གསུམ་པ་ཡོད་རེད། དེ་ནས་ཡར་ཡོང་མཁལ་སྲང་གསུམ་པ་བྱས། བཞི་བ་ཕར་བྱས། དེ་ནས་ལྔ་བ་དེ་མར་འོག་གི་མཁལ་སྲང་གསུམ་པ་ནས་མར་ཚུན་1་བྱས། དེ་ནས་དེ་ཚུར་ཡོང་ནས་ར་གི་ནང་ལོང་གི་འོག་དེ་ལ་འདི་ཡོད་རེད། མཁལ་སྲང་དྲུག་པ་བྱས། དེ་ནས་ཡར་ཤར་རྒྱག་བྱས་ནས་ར་གི་འདི་རྐང་པའི་ལག་གི་རྒྱབ་ལོགས་ནས་ཕར་རྒྱབ་ལོགས་ཕྱོགས་ནས་ཡར་ཤར་རྒྱག་འགྲོ་དགོས་པ་བྱས། དེ་ནས་གྲོད་ཁོག་ལ་ཡོད་པ་བྱས། ད་གྲོད་ཁོག་གི་སྲང་དེ་དེའི་རིགས་དེ་ང་ཚོ་བེད་སྤྱོད་མང་པོ་རང་བཏང་གི་མ་རེད། ཡིན་ན་ཡང་འདི་ནས་ག་ལ་དགོས་རེད། ལྟེ་བ་ནས་ཚུར་ཚུན་ཕྱེད་ཀ་གི་ས་ནས་ཡར་ཤར་རྒྱག་བྱས། ད་འདི་གྲངས་ཀ་ལ་སླེབས་ཚར་བའི་གཞུག་གུ་ཡང་བསྐྱར་ཚུར་ཡོང་ནས་ར་གི་འདི་ནས་ཚུར་ཚུན་2་གི་ས་ནས་ཡར་ད་ཅི་འདི་འོག་གི་ཕོ་བ་གི་རྩ་ལམ་དང་ཁོ་ཚོ་ཐིག་གཅིག་གི་སྒང་ལ་ཡོད་རེད། དེ་ནས་ཚུར་ཡོང་ནས་ཚུན་2་གི་ས་ནས་ཡར་ཤར་རྒྱག་བྱས། དེ་ནས་27་དེ་འདི་སྒྲོག་རུས་གི་འོག་ལ་ནུབ་གི་ཡོད་པ་བྱས། དེ་ནས་དེའི་གཞུག་གུ་སྙིང་ཐུམ་སྲང་། སྙིང་ཐུམ་སྲང་འདི་ནས་ཚུར་བྱས་ནས་སྙིང་ཐུམ་སྲང་ཡོད་ར། སྙིང་ཐུམ་སྲང་ཚུར་བྱས་ཡོད་རེད། སྙིང་ཐུམ་སྲང་ང་ཚོའི་ཕྱི་ལོགས་ལ་མཐོང་ཡག་གི་རྩ་ལམ་དེ་ག་བ་ནས་འགོ་བཙུགས་ཀྱི་ཡོད་རེད་ལབ་ན། འདི་ནུ་མ་གི་འདི་བྱས་ནས་ནུ་མ་གི་ཕྱི་ཟུར་དུ་ཚུན་1་གི་ས་ལ་དང་པོ་དེ་བྱས། དེ་ནས་ཡར་ཤར་རྒྱག་འགྲོ། འདི་ཡང་འདི་ནས་མར་མདུན་ནས་མར་དཀྱིལ་ནས་མར་ཡོང་གི་ཡོད་པ་བྱས། དཀྱིལ་ནས་མར་ཡོང་ནས་ར་གི་ད་འདིའི་སྲང་དེ་གྲི་མོ་ནང་ཡོད་དུ་ག་རེ་ལས་གི་ལབ་ན། ད་ཅི་གློ་སྲང་ལྔ་བ་དེ་ཚོ་ང་ཚོ་འདི་རྒྱུས་པ་དེ་ཕྱི་ལོགས་ལ་ཡོད་ཨ། ད་ལན་དེ་སྙིང་ཐུམ་གསང་གསུམ་པ་དེ་ཚོ་གི་བརྒྱུད་པ་དེ་ནང་ལོགས་ལ་ནང་ལོགས་ཡོད་པ་བྱས། དེ་ནས་མར་ཤར་རྒྱག་ཡོང་ན་དེ་ནས་དེ་དང་འདིའི་ག་ལ་གོ་ར་ང་ཚོ་མཁྲིག་མ་གི་དཀྱིལ་དེའི་བར་ལ་ཐིག་ཟིག་འཐེན་རྒྱུ་དེ་ང་ཚོ་སྙིང་ཐུམ་རྩ་ཡིན་པ་བྱས། དེ་ནས་འདི་གཅིག་ནི་ར་འདི་སྙིང་ཐུམ་གསང་བརྒྱད་པ་བྱས། དེ་ནས་མར་ཡོང་འདིའི་ནང་ཆང་འཐེན་ནས་ཡོང་ནས་ར་གི་སྙིང་ཐུམ་གསང་བརྒྱད་པ། དེ་ནས་ཡར་ཤར་རྒྱག་ཡོང་དུས་སྙིང་ཐུམ་གསང་དགུ་པ་འདི་བྱས། དེ་ནས་དེ་གཞུག་གུ་ག་རེ་བསམ་སེའུ། བསམ་སེའུ་གི་རྩ་དེ་ཚོ་གི་དེ་འགོ་བཙུགས་ས་དེ་ག་བ་ནས་བཙུགས་ཡོད་རབ་ན། ད་ག་རང་གི་ང་ཚོ་སྲིན་མཛུབ་གི་སེན་རྩ་མིག་ཟུར་ནས་མིག་ཟུར་གྱི་སེན་རྩ་ནས་འགོ་བཙུགས། དེ་ནས་ཡར་ཤར་རྒྱག་ཡོང་། དེ་ནས་ཐུར་རུ་གི་ག་ལ་བར་བཞི་བ་ལྔ་བ་གཉིས་ཀྱི་བར་བར་བྱས། དེ་ནས་ཡར་ཡོང་། འདི་དཀྱིལ་ནས་ཡར་ཅི་ནས་ར་ད་ལག་པ་གི་འདི་དཀྱིལ་ནས་ཡར་ཤར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དཔུང་པ་གི་ད་ག་རང་འདི་རྒྱབ་ཟུར་ནས། རྒྱབ་ཟུར་ནས་ཡར་འགྲོ། ད་ཅི་ཞུ་བ་ནང་བཞིན་ང་ཚོ་འདིར་ལག་པ་བཀྱག་ཡོང་དུས་དཔུང་འཛུམ་དང་པོ་དེ་ལོང་གསང་15་དེ་བྱས། རྒྱབ་ལོགས་དེ་ཚོ་གི་ག་ལ་བསམ་གསང་14་དེ་བྱས། དེ་ནས་ཡར་ཤར་རྒྱག་འགྲོ། འདི་བྱས། ད་ཕ་གི་འདི་ལ་མགོ་ཨིན་སྟོང་ཚིགས་པ་དང་པོ་ལ་འདྲེས། དེ་ནས་ཚུར་ར་ཡོང་ནས་སྐེ་བྱས། དེ་ནས་འདི་ནས་ཨམ་ཅོག་འདི་ནས་བསྐོར་ནས་ར་གི་ཡར་འགྲོ། དེ་བཞིན་དུ་འདི་བསམ་གསང་17་ཅིག་བྱས། དེ་ནས་མར་ཡོང་ནས་འདིའི་སྒང་དུ་20་ཐམ་པ་བྱས། 21་བྱས། 22 23་བྱས་ནས་དེ་ནས་འདི་བྱས་ནས་ཕར་འདི་ང་ཚོ་སྨིན་མ་གི་ཕྱི་ཟུར་འདི་ལ་ནུབ་བསྡད་ཀྱི་ཡོད་རེད། འདི་ག་ཚད་རེད་གོ། 23་དེ། 23་ཡིན་པ་བྱས། དེ་ནས་དེའི་གཞུག་གུ་རྩ་ལམ་ག་རེ་རེད། མཁྲིས་རྩ། མཁྲིས་རྩ་ཡིན་གྱི་དུས་མཁྲིས་རྩ་མཁྲིས་གསང་དང་པོ་དུ་མཁྲིས་རྩ་དེ་དང་པོ་ག་བ་ནས་འགོ་བཙུགས་ཀྱི་ཡོད་རེད། མིག་གི་ཕྱི་ཟུར། མིག་གི་ཕྱི་ཟུར་ལབ་བྱས་དུས་ང་ཚོ་འདིའི་རུས་པ་ཡོད་ར། མིག་རུས། མིག་རུས་ཀྱི་ཕྱི་ཟུར་གྱི་ཀོང་མོ་འདི་ནང་བཙུགས་དགོས་ཀྱི་ཡོད་རེད། མ་གཏོགས་འདི་ནི་ནང་ལ་ཕར་བརྒལ་ཡོད་མ་རེད། གང་ལྟར་རྩ་འགོ་བཙུགས་ས་དེ་འདི་ཕྱི་ཟུར་ནས་འགོ་བཙུགས་ཀྱི་ཡོད་པ་བྱས། འདི་ནས་ཚུར་ཤར་རྒྱག་ཡོང་། འདི་ཨམ་ཅོག་གི་མིག་ཉག་མིག་ཉག་གི་མདུན་དུ་ཡོད་པ་བྱས། མིག་ཉག་གི་མདུན་ནས་ད་ཅི་བསམ་སེའུ་དེ་འདི་སྟོད་ཉག་གི་མདུན་དེ་ལ་ཡོད་པ་བྱས། དེ་ནས་ད་ཅི་རྒྱུ་གསང་དེ་འདིའི་ག་ལ་གོ་འདི་མདུན་གྱི་གསང་དཀྱིལ་ཏག་ཏག་དེ་ཡོད་པ་བྱས། དེ་བྱས་དུས་གང་ལྟར་མཁྲིས་གསང་དེ་ཚོ་གི་འདི་འོག་མ་དེ་སྨད་ཉག་གི་མདུན་དེ་ལ་ཡོད་པ་བྱས། དེ་ནས་ཡར་ཤར་རྒྱག་འགྲོ། ཤར་རྒྱག་འགྲོ། འདི་ནས་འདི་བྱས་ནས་མར་ཅོག་ནས་ར་དེ་ནས་འདིའི་མགོ་ནས་ཕར་འགྲོ། འདི་ནས་ར་སྐྲ་མཚམས་གི་ནས་ཡར་གྱེན་དུ་ཚོན་གཅིག་དང་ཕྱེད་ཀ་གི་ས་ནས་ཕར་འགྲོ། འདི་རྒྱབ་ལོགས་ནས་མར་ཡོང་། དེ་ནས་འདིའི་རུས་པ་སྣ་རྒྱབ་ཀྱི་རུས་པ་ཟེར་བ་ར། གཤམ་དེ་ནས་ཡར་འདི་མཁྲིས་གསང་12་བྱས། དེ་ནས་ཡང་བསྐྱར་ཕར་འཁོར་འཁོར་ནས་ར་གི་འདི་བྱས་ནས་ར་གི་འདི་ནས་མར་ཤར་རྒྱག་ཡོང་། འདི་སྒང་ནས་མར་ཡོང་། སྒང་ནས་མར་ཡོང་ནས་འདི་སྐྲ་འདི་སྨིན་མ་ཡོད་ར། སྨིན་མ་ནས་གྱེན་དུ་སྨིན་མའི་དཀྱིལ་ནས་ཡར་གྱེན་དུ་ཚོན་གཅིག་གི་ས་ལ་འདི་ཡོད་རེད། འདི་14་དེ་པ་བྱས། དེ་ནས་ཡང་འདི་ནས་ཕར་ཕྱི་ལོགས་ལ་རྒྱབ་ལོགས་ལ་བྱས་ནས་འདི་ཟུར་ནས་ཕར་རྒྱབ་ལོགས་བྱས་ནས་ར་གི་འདི་མར་ཡོང་བསྡད་ཀྱི་ཡོད་རེད། དེ་ནས་དགོངས་དག་འདི་ཕར་འགྲོ་ས་དེ་བཞིན་དུ་དེ་ནས་མར་བྱས་ནས་ར་གི་འདི་ང་ཚོ་དབུ་གུ་ཅན་སྟོན་ས་གི་ལྟག་པའི་སྤུ་འཁྱར། ལྟག་པའི་སྤུ་འཁྱར་རང་ནས་མར་ཤར་རྒྱག་ཡོང་། ཤར་རྒྱག་ཡོང་། འདི་མཁྲིས་གསང་20་ཐམ་པ་དེ་རེད། བེད་སྤྱོད་མང་ཤོས་རེད། དེ་ནས་འདི་བྱས་ནས་ར་གི་འདི་ང་ཚོ་འདི་ཕྲག་པ་གི་གཟི་དེ་ལ་20་ཐམ་པ་རྩ་གཅིག་བྱས་ནས་ར་དེ་ནས་མར་མདུན་ལ་ཡོང་། མདུན་ནས་མར་འདི་ནས་མར་ཤར་རྒྱག་བྱས། འདི་རེད། ད་ནུ་མ་གི་ཁ་ཐུག་གི་རྩ་དེ་གསང་བྱས། 24་དགོངས་དག་24་བྱས། དེ་ནས་འདི་ནས་མར་ཡོང་ནས་ང་ཚོའི་རྩིབ་མ་གི་རྩིབ་མ་12་པ་ཡོད་ཨ། རྩིབ་མ་12་གི་རྩེ་དེ་25་རེད། 25། རྩིབ་མ་12་གི་རྩེ་དེ་25་བྱས། དེ་ནས་མར་ཡོང་ནས་ར་གི་འདི་26་བྱས་ནས་འདི་མར་མདུན་ནས་མར་ཡོང་། དེ་ནས་འདིའི་དཀྱིལ་སྟ་ཟུར་གི་སྟ་ཟུར་གི་མདུན་ནས་ཚུར་ཤར་རྒྱག་འདི་དཀྱིལ་མིག་ལང་ལ་ཡོང་། འདི་30་བྱས། མ་རེད། 29་བྱས། 30་བྱས། དཀྱིལ་མིག་དེ་ཚོ་ང་ཚོ་འདི་བྱས་ན་ཤ་སྒྲོམ་ཡོད་ར། གཅིག་གི་འདི་སྐྱི་རུས་གི་རྒྱབ་ལོགས་གི་ཀོང་ཀོང་དེའི་ནང་ལ་ཡོད་རེད། ཤ་སྒྲོམ་དེ། ད་རྗེས་མ་ང་ཚོ་འདི་བྱས་དུས་30་ཐམ་པ་བྱས་ཏེ་རྗེས་མ་གསང་འཚོལ་ཡག་གི་ཁ་ཐུག་ལ་ཡོང་དགོས་པ་བྱས། དེ་ནས་མར་ཤར་རྒྱག་འདི་ལ་གི་རྒྱབ་མདུན་ཟུར་གི་འདི་གི་དཀྱིལ་ནས་མར་ཤར་རྒྱག་འགྲོ་དགོས་པ་བྱས། ཤར་རྒྱག་འགྲོ། དེ་ནས་ད་ག་རང་བྱས་ནས་འདི་ང་རུ་གི་དེ་རེད་ནས་ང་གདོང་གི་དེ་ཕྱི་ཟུར་ནས་རྒྱབ་ལོགས་ནས་མར་ཤར་རྒྱག་འགྲོ། དེ་ནས་འདི་བྱས་ནས་ར་གི་གང་ལྟར་ང་ཚོ་འདི་ཕྱི་ལོང་གི་ཡོད་ར། ཕྱི་ལོང་གི་མདུན་ནས་བྱས་ནས་ར་གི་ཕར་འདི་ཡོད་རེད། འདི་གི་བཞི་བ་གི་ཕྱི་ཟུར་ལ་དེ་ལ་ནུབ་གི་ཡོད་རེད། དེ་ལ་གསང་ག་ཚོད་ཡོད་རེད། 44། 44་ཡོད་ར། ད་དེའི་གཞུག་གུ་མཆིན་རྩ་དེ་ག་བ་ནས་འགོ་ཚུགས་ཀྱི་ཡོད་རེད། གཞུང་གི་ཕྱི་ཟུར་ནས། ད་ཅི་དེ་མཚེར་པ་དེ་དག་ནང་ཟུར་ཡིན་པ། ད་དེའི་ཕྱི་ཟུར་ནས་འགོ་ཚུགས་ཀྱི་ཡོད་པ་བྱས། དང་པོ་བྱས། གཉིས་པ། གསུམ་པ་བྱས། དེ་ནས་བཞི་བ། ལྔ་བ་བྱས་ནས་འདི་ནས་ཡར་ཡོང་། འདིའི་ང་གདོང་གི་སྨད་ལ་ཡིན་ཙི་གི་འདི་བྱས། མཆིན་པ་དང་མདུན་བྱས། ད་ཚོན་བརྒྱད་ཀྱི་ས་ཆ་ནས་དེ་ནས་ཕར་དཀྱིལ་ལ་འགྲོ་ན་ར་གི་འདི་ཡར་དཀྱིལ་ནས་ཡར་ཡོང་དགོས་པ་བྱས། འདི་བྱས་ཡར་ཡོང་། དེ་ནས་འདི་ནས་ཡར་འདི་འགྲོ། འདི་བྱས་ནས་ར་འདི་ནུ་མ་གི་འོག་དེ་ལ་ནུབ་བསྡད་ཀྱི་ཡོད་རེད། འདི་ལ་ག་ཚོད་རེད། མཁྲིས་གསང་། མ་རེད། མཆིན་གསང་14། 14་ར། 14་དེ་ཡོང་དགོས་པ་བྱས། དེ་ནས་ད་རང་བྱས་ནས་དེ་ནས་ དེ་གཞུག་གུ་ག་རེ་རེད། རྒྱབ་སྐྱུར་རྩ། རྒྱབ་སྐྱུར་རྩ། རྒྱབ་སྐྱུར་རྩ་ད་ག་རང་བྱས་ནས་ར་གི་འདི་གི་ང་ཚོའི་གཞུག་གི་ཆུང་གི་མདུན་ལ་རྒྱབ་གསང་དང་པོ་བྱས། དེ་ནས་ཡར་ཤར་རྒྱ་ཐོན་ནས་ར་གི་འདིའི་གཟི་འོག་དེ་ལ་འཛུལ་གི་རྒྱབ་གསང་གཉིས་པ་བྱས། དེ་ནས་ཡར་བྱས་ནས་གི་སྐེ་ཚིགས་བཞི་བ་དང་ད་བྱས་ནས་འདི་ནས་ཡར་ཤར་རྒྱ་འགྲོ་ནས་ར་གི་འདི་བྱས། འདི་མདུན་ཚིགས་པ་དང་པོ་དང་ང་ཚོ་14་ཡིན་པ་བྱས། དེ་ནས་ཡར་ཤར་རྒྱ་རྒྱུག་ཤར་རྒྱ་འགྲོ། དེ་འདི་བྱས་ནས་ར་གི་འདི་བྱས། ད་ལྕགས་ཚིགས་དེ་ངང་ཆེ་འདི་རེད། ང་ཚོ་སེར་ཀ་རྒྱག་ཡག་གི་གསང་དང་འདྲ་བོ་འདྲ་བོ་རེད། རྒྱབ་སྐྱུར་གསང་20་ཐམ་པ་ཅན་འདི་ནས་མར་ཡོང་། དེ་ནས་མར་ཡོང་ནས་ད་གང་ལྟར་འདི་ཡམ་ཆིག་གི་དེ་ལ་ནུབ་བསྡད་ཡོད་ར། དེའི་འཛི་གི་གསང་ཐ་མ་དེ་ཨང་གྲངས་ག་ཚོད་རེད། 28། 28། འདི་ཡིན་ར། ད་འདི་འདི་ག་ལ་དགོས། འདིའི་དཀྱིལ་དེ་འཛི་གི་26་བྱས། འདིའི་པགས་པ་མ་འདྲ་བ་དཀར་པོ་དང་དམར་པོ་གཉིས་ཀྱི་མཚམས་དེ་ལ་27་བྱས། དེ་ནས་ནང་དེ་28་བྱས། དེ་28་བྱས། དེ་ནས་མདུན་སྐྱུར་རྩ་དེ་ག་བ་ནས་འགོ་བཙུགས། གསང་ནས་མཚན་ཕྲག་ནས་འགོ་བཙུགས། མདུན་གསང་དང་པོ་དེ་མཚན་ཕྲག་ལ་ཡོད་པ་བྱས། དེ་ནས་མདུན་གསང་གཉིས་པ་དེ་འདིའི་མདོ་རུ་གི་སྒང་ལ། མདོ་རུ་གི་སྒང་ལ་ཡིན་པ་བྱས། དེ་ནས་ཡར་གཉིས་པ་གསུམ་པ་བྱས་ནས་ར་གི་དེ་ནས་འདི་ང་ཚོ་ལྟེ་བ་དེ་འཛི་གི་མདུན་གསང་བརྒྱད་པ་བྱས། དེ་ནས་ཡར་ཤར་རྒྱ་ཡོང་། འདི་དཀྱིལ་ནས་ཡར་འགྲོ་ནས་ར་གི་འདི་ང་ཚོ་འདི་ལ་འཛི་གི་22་བྱས། དེ་ནས་ཡར་ཤར་རྒྱ་བྱས་ནས་ར་གང་ལྟར་འདི་འཛི་གི་གསང་ཐ་མ་འདི་ག་ཚད་འདའ་གོ། 24་དེ་དེ་བྱས་ནས་ར་གང་ལྟར་རྩ་ཆེན་14་གི་རྒྱུ་སྟངས་དེ་བྱས། ད་འགྲིག་སོང་ཨ། ད་འདི་བྱེད་རྒྱུ་རེད། ད་འདི་བྱེད་དེ་བྱེད་དུས་ད་ང་ཚོ་རང་སྦྱོང་བྱེད་དགོས་ར། ད་རྣམ་པ་ཚོ་འདི་བྱེད་མི་གཉིས་གཉིས་ཕན་ཚུན་ལ་བཙལ་རྒྱུ་རེད། གསང་བཙལ་རྒྱུ་རེད། ཅི་དང་། ད་འདི་བྱེད། ད་ཡར་ལངས་གལ་ཡོད་མ་རེད། ཡར་ལངས། ཡར་ལངས། དེ་ནས་སོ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 ་བཙལ། ཧ་མ་གོ་ན་ལ། སེན་མོ། སྒྲོག་རུས་འོ། སྒྲོག་རུས་འོ། སྒྲོག་རུས་དངོས་གནས་ལབ་ན་སྒྲོག་རུས་ཀྱི་དཀྱིལ་ལབ་དགོས་རེད། སྒྲོག་རུས་ཀྱི་དཀྱིལ་ནས་མར་འོག་ལབ་དགོས་རེད། མར་ཕོ་རྩ་བྱས། དེ་ཚུར་ཤོག་དེ་རེད། འདིའི་སྐབས་ལ་དགོས་རེད། དེ་སྒྲོག་རུས་དང་ང་ཚོའི་དཔུང་པ་གི་མདུན་ཡོད་ར། ཁོང་གཉིས་གོང་གོང་དེ། འདི།